ད་ཚང་མ་ལོ་ལ་ཡང་སླར་ཡང་བཀྲ་ཤིས་བདེ་ལེགས། ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞིག་ཞུ་ཡ་ཡིན། ད་ད་ལྟ་བར་དུ་ཕྱི་ཟླ་10པའི་ཚེས་17ནས་ཕྱིན་ནས་ད་རིང་ཕྱི་ཟླ་11གི་ཚེས་28རེས་གཟའ་སྤེན་པ་འདུག་ཕྱིན་ཆགས་ཡོད་རེད། ད་བདུན་ཕྲག་འདས་པའི་བདུན་ཕྲག་དྲུག་རིང་ལ་ད་རིང་བདུན་ཕྲག་བདུན་པ་ལ་ཡ་ཨ་ནི་བརྗོད་གཞི་ཁག་མི་འདྲ་དྲུག་ལྷག་ཞིག་སྒང་ལ་ཡ་ཨ་ནི་བཀའ་མོལ་ཞུས་ཡོད་རེད། དེ་ཡིན་དུས་ད་ད་རིང་ང་ཚོ་གནད་དོན་བཀའ་མོལ་ཞུ་དགོས་ཡ་དེ་ད་དཔལ་འབྱོར་སྐོར་དེ་རེད། ད་དཔལ་འབྱོར་སྐོར་དེ་ང་ཚོ་བསམ་ཚར་ངས་རྩ་ཆེ་ཁོ་ཀུན་དགའ་དོན་གྲུབ་ཞིག་ནས་བཤད་ཀྱི་ཡོད་རེད་བ། ད་ཀུན་གྱི་ཚང་མ་ལོ་དགའ་ཡ་དང་དོན་དག་སྒྲུབ་ཡ་ཞིག་ནས་ཕྱོགས་གཞན་པ་ཞིག་ནས་བཤད་ཟིན་ན་ཁོ་རྙོག་དྲའི་གི་རྒྱུ་སུ་རུ་བཅས་ཆགས་བསྡད་ཡོད་རེད་བ། ད་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ཐོན་ཁུངས་ཟེར་ནའི་རེད། ཡོང་ཁུངས་ཟེར་ནའི་རེད། འགྲོ་སོང་ག་འདྲ་བཏང་གི་ཡོད་རེད། དེའི་སྒང་ལ་ཡ་ད་འདི་མ་འོངས་པ་ང་ཚོ་ཡུན་གནས་ཐུབ་པ་བཟོ་ཡ་དེ་ཨིན་ཇིའི་སྐད་ནང་ཡིན་ན་སུ་སི་ཊེ་ན་བི་ལི་ཊི་ཟེར་ཡ་དེ་རེད། ཡུན་གནས་ཐུབ་པ་དང་ཨ་ནི་ཡར་རྒྱས་བཏང་ཡ་ལ་ཡ་ག་རེ་བྱེད་དགོས་རེད་ཟེར་ཡ་ད་བརྗོད་གཞི་འདིའི་སྒང་ལ་དེ་བྱས་ནས་ཞུ་ཡ་ཡིན། ད་རྩ་བའི་གི་ནམ་རྒྱུན་ང་ཚོ་དཔལ་འབྱོར་སྐོར་ཅིག་བསམ་བཏང་ཡོང་དུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་རེད་ཚང་མ་ཨ་ནི་བོད་གཞུང་ལ་ཡ་དཔལ་འབྱོར་དེ་ག་ནས་ཡོང་གི་ཡོད་རེད། ག་པར་བཏང་གི་ཡོད་རེད། དེའི་གནས་སྟངས་འདྲ་བོ་ཅིག་མང་ཆེ་བ་ཞིག་བསམ་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་ད་རིང་ང་ཚོ་བཀའ་མོལ་ཞུ་ཡ་དེ་དུས་ཚོད་ཏོག་ཙམ་དཀའ་ཐོག་ཁག་པོ་རེད། དེ་ཡིན་ནའི་དེ་ལས་ཏོག་ཙམ་རྒྱ་ཆེ་ཙམ་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཙམ་དུ་མ་ཡིན་པའི་གི་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་འདུག་ཟེར་ཡ་དེ་བཤད་དགོས་ཀྱི་དུས་ཙམ་པ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་དུས་ཐུང་ནང་ལོགས་ལ་ཡ་ཤོར་ཊི་ཊརམ་ནང་ལ་ང་ཚོས་ག་རེ་བྱེད་དགོས་རེད། ལོང་ཊི་ཊརམ་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ཡ་དུས་རིང་རིང་ག་ལ་ཡ་ག་རེ་བྱེད་དགོས་རེད་ཟེར་ཡ་དེ་གཉིས་གཉིས་དེ་གཙོ་བོ་བཞག་ནས་བྱེད་དགོས་རེད། ད་དུས་ཐུང་ནང་ལོགས་ལ་ཟེར་དུས་ཙམ་པ་ལ་ཨ་ནི་དཔེར་ན་ད་ལོ་རྗེས་མ་བཟོ་འདྲ་ཕྱིན་པ་ཡིན་ན་དཔེར་ན་མང་ཚོགས་ཁྱེད་རང་ཚོས་ང་ལ་ཡ་སྲིད་སྐྱོང་འགན་འཁུར་བྱས་ང་འགན་འཁུར་ཡས་ཀྱི་གནས་བབ་ཅིག་སླེབས་པའི་སྐབས་སུ་སྔོན་རྩིས་བཀའ་འཁྲོལ་སྤྲད་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་བཀའ་ཤག་གི་དགོངས་པ་ལ་གང་ཡོད་པ་གཞིར་བཟུང་བྱས་ནས་སྔོན་རྩིས་བཀའ་འཁྲོལ་ཅིག་འགྲོ་ཤེས་ཀྱི་རེད། འཆར་གཞི་ཕུལ་གྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་ཀྱི་རེད། ཡིན་ནའི་ད་ལོ་འདིའི་རྗེས་མ་ནས་བྱས་ནས་ནི་བཀའ་ཤག་གསར་པ་དེ་གི་ད་སྲིད་བྱུས་ག་རེ་ཡོད་པ་དེ་སྒང་འགྲོ་དགོས་པ་རེད། ཡིན་ནའི་སྐབས་སྐབས་བར་ལ་ཡ་ཐབས་ཤེས་བྱས་མ་ཆོག་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྩིས་ལོ་རྗེས་མ་དེ་ལ་ཡ་འགྲོ་སོང་ག་ཚོད་བཏང་གི་རེད། ག་རེ་བཏང་ཡ་ལ་ཡང་བང་བསྒྲིགས་བཞག་ཡོད་རེད། ལས་གཞི་གང་བསྒྲིགས་བཞག་ཡོད་རེད། དེ་གས་དེ་གཞི་བཅོལ་བའི་ཐོག་ནས་ཨ་ནི་བཀའ་ཤག་གི་ལས་འགན་དེ་དཔལ་འབྱོར་དེ་འཐབ་རྩོད་བྱེད་དགོས་པ་རེད། འདི་ད་དུས་ཐུང་གི་ནང་ལོགས་ལ་ཡ་ང་ཚོ་ལོ་5་10་15འི་ནང་ལོགས་ལ་ཡ་ད་ག་འདྲས་མུ་མཐུད་ནས་ག་འདྲས་འགྲོ་དགོས་རེད་ཟེར་འདི་དང་། ད་དུས་རིང་གི་ནང་ལོགས་ལ་དུས་ཚོད་རིང་ལ་ཡ་བལྟས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མང་ཚོགས་གཉིས་ཀ་ཐུན་མོང་གི་ཐོག་ནས་ད་ལྟ་བར་དུ་ད་ང་ཚོ་མི་གཞན་པ་ལ་རྐྱང་རྐྱང་ཅིག་རོགས་རམ་བསྟན་བསྡད་ཀྱི་ཡོད་རེད་བ། དེ་འདྲའི་བསྟན་མ་དགོས་པ་བྱས་བྱས་ང་རང་ཚོའི་གི་དགོས་མཁོ་དང་མཐུན་པའི་གི་འགྲོ་སོང་བཏང་དགོས་ཡ་དེ་གས་དེ་མང་ཆེ་བ་ཅིག་ཨ་ནི་རང་ཁ་རང་གསོ་ག་འདྲས་ཆགས་དགོས་རེད་ཟེར་ཡ་དེའི་སྒང་ལ་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟའི་གནས་བབ་དང་མ་འོངས་པའི་གནས་བབ་གཉིས་ཀ་སྒང་ལ་ཡ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཡ་ཡོང་གི་རེད། ད་དེ་ཚོའི་གནས་སྟངས་དེ་འགྲོ་ཡ་དང་དཔེར་ན་བོད་མིའི་སྒྲིག་འཛུགས་འགན་ག་རེ་འཁྱེར་དགོས་ཀྱི་རེད། ཁྱེད་རང་ཚོ་ང་ལ་འགན་བསྐུར་བ་ཡིན་ན་ངས་འགན་ག་རེ་འཁྱེར་གྱི་རེད་ཟེར་ཡ་དེ་དང་། ཁྱེད་རང་ཚོའི་ངོས་ནས་མང་ཚོགས་ཀྱི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་ཟུང་འབྲེལ་གྱི་ཐོག་ནས་ང་ཚོ་དེ་རིང་སྐད་ཆ་བཤད་དགོས་ཀྱི་ཡོད་དུས་སྔོན་མའི་གནས་སྟངས་ཏོག་ཙམ་མ་ཤེས་པ་ཡིན་ན་སྔོན་མའི་གནས་སྟངས་དང་ད་ལྟའི་གནས་སྟངས་དེ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་ག་རེ་བྱེད་དགོས་ཀྱི་ཡོད་ཟེར་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་གནས་བབ་འདྲ་བོ་ཕྱིན་པ་ཡིན་ན་ད་འདས་པའི་ལོ་60ལྷག་ཙམ་རིང་ག་ལ་གང་ལྟར་59ལོ་ལ་ཡང་ང་ཚོ་བཙན་བྱོལ་དུ་སླེབས་པ་ནས་བྱས་ནས་ཨ་ནི་ཅིག་བཙན་བྱོལ་བོད་གཞུང་ཟེར་ནས་དེ་འདྲ་ཅིག་བཙུགས་པ་ནས་བྱས་བྱས་དེ་འདི་རིང་ག་ལ་ཡ། ད་ཐོག་མ་ཐོག་མ་ང་ཚོ་བོད་ནས་ད་ཉོ་ཨ་དངུལ་ཏོག་ཙམ་གནས་སྟངས་ཞུ་ཡ་རེད། དེ་ཚོའི་ཐད་ལ་ད་ང་ཚོ་འཛིན་སྐྱོང་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡོད་མ་རེད། ད་འདི་བདག་པོ་ཡག་པོ་རྒྱབ་མ་ཐུབ་པའི་གི་ང་ཚོ་དཀའ་ངལ་འདི་འདྲ་འཕྲད་པར་བརྟེན་ནས་དེ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུས་པའི་གི་གཏོང་ཕོད་ཅན་གྱི་ད་མི་དང་ཚོགས་པ་དང་གཞུང་དང་དེ་འདྲ་མང་པོ་ཅིག་ང་ཚོ་ལ་ཡ་རོགས་རམ་གནང་ཡོད་རེད། ད་ལྟའི་སྐབས་དེ་དུས་འདྲ་བོ་ཕྱིན་པ་ཡིན་ན་དཔེར་ན་ང་ཚོ་དེ་དུས་གཞུང་འགོ་བཙུགས་ཚར་ཟེར་ཡ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་མང་ཆེ་བ་ཅིག་རྒྱལ་བ་རིན་པོ་ཆེ་ཁོ་རང་རང་ནས་མར་གསོལ་སྩལ་གནང་ཡ་དེ་བྱུང་ཡོད་རེད། དེ་དང་མཉམ་དུ་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་རྩ་ངོས་ནས་མར་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་བདེ་དོན་ཆེད་དུ་ཡིན་ནའི་རེད། ཤེས་ཡོན་སྐོར་ལ་ཡིན་པ་ཡིན་ནའི་དེ་ཚོའི་རོགས་རམ་དེ་མུ་མཐུད་ནས་གསོལ་སྩལ་གནང་གི་ཡོད་རེད། ད་ལྟའི་གནས་སྐབས་སུ་ང་ཚོ་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་མང་པོ་ཉོ་ཐུབ་ཡ་དང་དོན་གཅོད་ཀྱི་ཁང་པ་ང་རང་ཚོ་རང་གི་བདག་དབང་འོག་ལ་ཡོད་བསྡད་པའི་གནས་སྟངས་དེ་ཚོ་མང་པོ་ཅིག་ཁོ་རང་ནས་ ཨ་ནི་རོགས་སྐྱོར་གནང་བྱས་འདུག་སེ་བྱུང་ཡོད་རེད་ཟེར། ད་དེ་ངས་སྤྱི་ཡོངས་ཀྱི་གནས་སྟངས་ཅིག་འདུག་སེ་ཞུ་གི་ཡོད། དེ་ནས་1972ཅིག་ལ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་12་13ཅིག་རྗེས་ལ་ཡ། ཨ་ནི་བོད་པ་ཚོས་ད་ང་རང་ཚོ་གི་འཐབ་རྩོད་དེ་ལ་ང་རང་ཚོས་ཀྱི་ནུས་པ་མཉམ་སྤུངས་བྱེད་དགོས་འདུག་ཟེར་ནས་བྱས་རྗེས་ད་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཟེར་ཡ་དེ་བཙུགས་གནང་རྗེས། ད་འདི་ཁོ་རང་ཡང་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། འདུག་བྱས་རྗེས་ཨ་ནི་བོད་པ་སོ་སོ་སོས་ཀྱི་ཨ་ནི་ལོ་གཅིག་ནང་ལོགས་ལ་སོ་སོའི་གི་ཡོང་སྒོ་དང་དཔག་པའི་གི་ཡར་ཕུལ་ཡ་ག་ས་ད་ངེས་ཅན་ཅིག་ཕུལ་ཡ་བྱས། འདིའི་སྒང་ལ་ཡ་ཟས་བཅད་ཟེར་ནས་ད་ང་ལོ་གཅིག་ནང་ཉི་མ་གཉིས་ཁ་ལག་ཟ་གི་མེད་ཟེར་བྱས་འདི་ཐོལ་བྱས་ཡར་ཕུལ་ཡ་གི་ལམ་སྲོལ་ཅིག་འདུག་འགོ་བཙུགས་ནས། ད་ད་ལྟ་བར་དུ་འདི་འདུག་བསྡད་ཀྱི་ཡོད་རེད། ཨ་ནི་ཕྱིས་སུ་བོད་པ་ཚོ་ད་ཕྱི་རྒྱལ་འགྲོ་མཁན་མང་དུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་དང་བླངས་དཔྱ་དངུལ་གྱི་ཡོང་འབབ་དེ་ག་ལ་གང་འཚམ་ཅིག་གིས་སྔོན་མ་དང་མ་འདྲ་བའི་གི་མང་དུ་ཕྱིན་བསྡད་ཡོད་རེད། ད་འདི་གའི་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་འཛིན་སྐྱོང་གི་ལས་དོན་དང་ལས་གཞི་ཁག་ལ་འགྲོ་སོང་བཏང་ཡག་གི་ད་འགྲོ་གྲོན་ཆ་ཤས་ཅིག་མ་གཏོགས་མ་རེད། ཆུང་ཆུང་ཅིག་མ་གཏོགས་མ་རེད་དེ། ཡིན་ནའི་གནད་དོན་གཞན་མང་པོ་ཞིག་སྒང་ལ་ཡང་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་རེད། དེ་ནས་ཡང་Blue Books ལབ་ནས་དེབ་སྔོན་པོ་ཟེར་ནས་ད་བོད་པ་མ་ཡིན་པ་དེ་གས་ཨ་ནི་བོད་པ་ལ་ཡང་ཤ་ཚ་ཡོད་མཁན་རོགས་པ་བྱེད་ཡག་གི་འདོད་པ་ཡོད་མཁན་དེ་ཚོ་ཡང་ཞལ་འདེབས་ཕུལ་ཡག་གི་ལམ་ཁ་ཅིག་བཟོས་བྱས་ད་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དེ་ནས་དཔེར་ན་ང་རང་ཆ་བཞག་གི་ཡིན་ན་ད་1996ལོ་ལ་ཡང་ང་སྤྱི་འཐུས་སླེབས་པ་རེད། ཨ་ནི་ང་རང་གི་སློབ་སྦྱོང་བྱས་བཞག་པ་དེ་དཔལ་འབྱོར་རིག་པ་རེད། ཨ་ནི་དེའི་སྒང་ལ་རྩིས་ཀྱི་འགྲོ་སྟངས་དེ་ག་ལ་གང་འཚམ་ཤེས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་སྔོན་མ་འདུག་སེ་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ནའི་རེད། འདུག་སེ་བལྟས་ཡོང་དུས་ཙམ་པ་ལ་1960ནས་བྱས་ཡོང་དུས་ལོ་ལྔ་ལྔ་མཚམས་ལ་ཨ་ནི་འགྲོ་སོང་དེ་ཅིག་ལྡབ་རེ་རེ་རེ་ཡར་འཕར་འགྲོ་ངེས་སུ་རེད་ཤག་དེ་འདྲའི་གནས་སྟངས་འདྲ་བོ་ཅིག་མཐོང་སོང་། དེ་རེད། ད་ད་ལྟའི་ཆར་ཆ་བཞག་གི་ཡིན་ན་ངའི་ཉམས་མྱོང་གི་ཐོག་ནས་བཤད་པ་འདྲ་བོ་བྱས་ན་ང་རང་གིས་ད་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་མང་པོ་ནང་ལ་ཡང་བསྡད་ཡ་གོ་སྐབས་བྱུང་བ་རེད། དེ་ནང་བཞིན་བྱས་ནས་ཨ་ནི་སྔོན་རྩིས་འབུལ་ཤོག་བསྐྱར་ཞིབ་ཚོགས་ཆུང་ཟེར་ནས་དེའི་ནང་ལ་བསྡད་བྱས། ད་ལྟའི་ད་སྔོན་རྩིས་ཀྱི་འགྲོ་སྟངས་དེ་ཚོའི་སྒང་ལ་ཡང་ཆ་ཤས་བླངས་ཡོད་རེད། ད་ད་ལྟའི་གནས་སྐབས་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ལོ་གཅིག་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་ག་ཚོད་སྤྲད་ཀྱི་ཡོད་རེད་ཟེར་དེའི་སྒང་ལ་སླེབས་པ་ཡིན་ན། ད་ཁྱེད་རང་ཚོ་བོད་གཞུང་བོད་ནང་དངུལ་ག་ཚོད་འདུག་ཟེར་དེ་ཚོ་ག་ལ་གང་འཚམ་ཅིག་མགོ་ཚོས་ཁྱད་པར་ཡོད། ཡིན་ནའི་ད་ལྟ་འདི་ཚོ་ཆ་ཚང་ཤེས་དགོས་ཀྱི་ཡོད་ན་ཡང་དུས་ཚོད་ཏོག་ཙམ་མང་བཏང་དགོས། ད་ད་རིང་འདི་གའི་ཚང་མ་ཞུ་འོང་བ་བྱས། ཡིན་ནའི་2020-21ལབ་དུས་ཙམ་པ་ད་ལྟ་འགྲོ་བཞིན་པའི་ལོ་དེ་རེད། ད་སྔོན་རྩིས་འདི་2020གི་ལོ་འགོ་ལ་ཡ་གཏན་འབེབས་བྱས་པ་རེད་བ། ད་ལྟ་འགྲོ་བཞིན་པའི་གི་ལོ་འདི་ལ་2020-21གི་ལོ་འདི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་ད་འགྲོ་སོང་ག་ཚོད་བཏང་གི་ཡོད་རེད་ཟེར་ཡ་དེ། ད་འདི་ངས་རྒྱ་གར་གྱི་སྒོར་མོ་དང་ཨ་ནི་ཨ་རིའི་ཌོ་ལར་གཉིས་ཀ་ཐོག་ནས་བཤད་པ་ཡིན་ན་གཅིག་བྱས་ན་ཡང་རྣམ་པ་ཚོ་འུ་ཚོས་བསྡད་ཡ་ཡོད་འགྲོ། དེ་ཡིན་དུས་ད་ང་ཚོའི་གི་རྩིས་དེ་རྩིས་འགོ་གསུམ་ནང་འཁེལ་གྱི་རེད། གཅིག་དེ་རྒྱུན་གྲོན་ཟེར་ཡ་དེ་རེད། རྒྱུན་གྲོན་ཟེར་ཡ་དེ་མང་ཆེ་ཨིན་ཇི་སྐད་ནང་ཡིན་ན་recurring expense། དེའི་ནང་ལོགས་ལ་ལས་བྱེད་ཀྱི་ཕོགས་སྤྲད་ཡ་དང་ལས་ཁུངས་གཅིག་ཟིན་ཡ་གི་ཆེད་དུ་ད་ཅིག་ཁ་པར་བརྡ་འཕྲིན་ཟེར་ཡ་དང་དྲ་བ་ཟེར་ཡ་དང་འཕྲུལ་འཁོར་ད་བཟོ་བཅོས་དང་དེ་འདྲ་མང་པོ་བྱས་ཡོད་རེད། ཕྱི་ནང་གི་འགྲོ་སོང་དང་དེ་ཚོ་བྱས་ནས་འོ་དེ་གས་དེ་ཚུད་ཀྱི་ཡོད་རེད། དེ་ནས་དམིགས་བསལ་ཟེར་ཡ་བྱུང་བ་རེད། དམིགས་བསལ་ཟེར་ཡ་དེ་ལས་གཞི་ཡིན་པ་གང་ཞིག་ལ་ཨ་ནི་ཕྱི་རྒྱལ་རོགས་དངུལ་མེད་པ་བྱས། ང་ཚོ་བོད་གཞུང་གི་བང་མཛོད་ནས་བཏང་དགོས་ཡ་དེ་Special Fund ཟེར་ཡ་དེ་རེད། ད་དེ་ནས་གསུམ་པ་དེ་Earmarked Fund ལབ་ནས་ད་འདི་ནང་ལོགས་ལ་ལས་འཆར་ཆ་ཚང་ཞིག་ཚུད་ཀྱི་ཡོད། ད་ཕྱི་རྒྱལ་རོགས་ཚོགས་ཁག་ལ་ང་ཚོ་ཕར་ལས་གཞི་བཏང་དེ་རོགས་སྐྱོར་ཐོབ་བྱས། དངུལ་ཡོད་ཨ་དང་དེ་ནང་ལ་མ་དངུལ་ཡོད་བསྡད་པ་དེ་ད་སྔས་མ་ནས་བསགས་བཞག་པ་དེ་གས་དེ་དེ་ནང་ཚུད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་གཅིག་ནང་ལོགས་ལ་ང་ཚོ་ལས་བྱེད་ཚོ་གི་ཕོགས་དང་ལས་ཁུངས་ཟིན་ཡ་ལ་ཡང་འགྲོ་སོང་ག་ཚོད་བཏང་གི་ཡོད་རེད། བཤད་པ་ཡིན། ད་ལྟ་བཀའ་འཁྲོལ་ག་ཚོད་གནང་ཡོད་རེད་ཟེར་ཡ་དེ། 2020-21ལ་བཀའ་འཁྲོལ་ག་ཚོད་གནང་ཡོད་རེད་ཟེར་ན། ཨ་ནི་རྒྱ་གར་སྒོར་མོ་ས་ཡ་748ཙམ་གནང་ཡོད་རེད། ད་རྒྱ་གར་སྒོར་མོ་ས་ཡ་748ལབ་དུས་ཙམ་པ་ལ་འབུམ་ནང་བརྩིས་པ་ཡིན་ན་7480རེད་བ། ད་འདི་ཨ་རིའི་ཌོ་ལར་ནང་ཚུར་བསྐོར་ཡོང་པ་ཡིན་ན་ཨ་ནི་ས་ཡ་10དང་ཕྱེད་ཀ་ལྷག་ཙམ་ཆགས་ཡོད་རེད། དེ་བྱེད་དུས་ད་ང་ཚོ་ལོ་གཅིག་ལ་ལས་བྱེད་དང་ལས་ཁུངས་ཟིན་ཡ་ཆེན་པོ་ལ་འགྲོ་སོང་དེ་ག་ཙམ་འགྲོ་གི་རེད། ད་བོད་པ་ཚོ་གི་དཔྱ་དངུལ་ག་ཚོད་བསྡུ་གི་ཡོད་རེད། ང་ཚོ་དཔྱ་དངུལ་བསྡུ་ཡ་དེ་ད་ཅིག་ལོ་གཅིག་ནང་ལ་ཡ་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ན་རྒྱ་གར་སྒོར་མོ་ནང་ལ་36་46་འདུག་ཕུལ་གི་ཡོད་པ། ཨ་རི་དང་ཡོ་རོབ་དང་དེ་བ་ཕྱི་རྒྱལ་གཞན་པ་ཚོ་ཡིན་པ་ཡིན་ན་ད་ཨ་རིའི་ཌོ་ལར་ནང་ལོགས་ལ་ཡ་36་10་40་ལས་ཀ་ཡོད་ན་50ཐམ་པ་འདུག་ཕྱིན་96འདུག་ཕྱིན་ཕུལ་གི་ཡོད་རེད། དེ་གས་དེ་ཁྱོན་བསྡོམས་ཡོང་དུས་ཙམ་པ་ལ། ད་ས་ཡ་181རྒྱ་གར་སྒོར་མོ་ས་ཡ་181ད་ལྟ་བོད་མིའི་སྒྲིག་འཛུགས་ཚོད་དཔག་གནང་གི་ཡོད་རེད། ད་འདི་ཚུར་བསྒྱུར་ཡོང་ན་ཨ་ནི་ཨ་རིའི་ཌོ་ལར་ས་ཡ་2དང་ཕྱེད་ཀ་ལྷག་ཆགས་ཀྱི་ཡོད་རེད། ད་ང་ཚོ་ལོ་གཅིག་ནང་ལོགས་ལ་ལས་བྱེད་ཚོ་གླ་ཆ་སྤྲད་ཡ་དང་ལས་ཁུངས་ཟིན་ཡ་ལ་འགྲོ་སོང་ ས་ཡ་10་དང་68་བཏང་གི་ཡོད་ན། བོད་པ་ཚོ་ལ་གཉིས་དང་ཕྱེད་ཀ་སྤྲད་ཀྱི་ཡོད་ན་འདི་གི་24%ཆགས་ཐུབ་པ། ད་སྔོན་མ་ལས་དྲག་ཕྱིན་པ་རེད། ཡིན་ནའི་ད་དུང་ཡིན་པ་ཡིན་ནའི་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་འགྲོ་སོང་གཅིག་པུ་གཅིག་ང་ཚོ་བོད་པ་ཚོ་བཏང་གི་ཡོད་རེད་ཟེར་ན་དེའི་25%ཁ་ཡོང་གི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་ཤིག་ད་འདིའི་སྒང་ལ་དམིགས་བསལ་ག་ཚོད་བཏང་ཡག་གི་འཆར་གཞི་ཡོད་རེད་ཟེར་ན་ཨ་ནི་ས་ཡ་421ཡོད་རེད། འདི་ཨ་རིའི་ཌོ་ལར་ལ་བསྒྱུར་ན་ས་ཡ་6རེད། 6million རེད། དེ་ནས་ད་ཟུར་བཀོལ་ཟེར་ཡ་དེ་འཆར་གཞི་ལས་འཆར་རང་སྒང་ལ་རྒྱ་གར་སྒོར་མོ་ས་ཡ་1545བཏང་གི་ཡོད་རེད། འདི་ཨ་རིའི་ཌོ་ལར་ནང་ལ་བསྒྱུར་བ་ཡིན་ན་ཨ་ནི་22million ས་ཡ་22ཅིག་འདུག་ཕྱིན། ཁྱོན་བསྡོམས་ནས་ལོ་གཅིག་ནང་ལོགས་ལ་ས་ཡ་38དང་ཕྱེད་ཀ་ལྷག་ཅིག་ཨ་རིའི་ཌོ་ལར་ནང་ལ་བཞག་པ་ཡིན་ན་འདུག་ཕྱིན། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡག་གི་བཀའ་འཁྲོལ་འདུག་ཞུས་བཞག་ཡོད། ད་ཁྱོན་བསྡོམས་པའི་དངུལ་འདི་སྒང་ནས་ང་རང་ཚོ་བོད་པ་ཚོ་གི་འདུས་བཞིན་ཡོད་འདི་གི་བརྒྱ་ཆ་ག་ཚོད་ཆགས་ཀྱི་འདུག་ལབ་ཙམ་པ་ལ་བརྒྱ་ཆ་6དང་གྲངས་ཆུང་62མ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་དུང་ང་ཚོ་བོད་པ་ཚོ་གི་སོ་སོ་སོའི་རྐང་པ་སྒང་ལངས་དགོས་ཀྱི་ཡོད་ན། ཨ་ནི་འདིའི་གི་ད་བརྒྱ་ཆ་93ལྷག་ཙམ་འདི་མ་འོངས་པ་ང་རང་ཚོ་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་འདི་སྒང་ད་བསམ་བློ་ནན་པོ་ཞེ་པོ་ཞིག་བཏང་དགོས་ཡ་གི་དུས་ཚོད་ལ་སླེབས་བསྡད་ཡོད་ད། རེད་བ། ད་ལྟའི་དགོས་མཁོ་ཡོད་པ་དེ་ང་ཚོ་ཐབས་ཤེས་བྱེད་དགོས་རེད། དེ་ང་ཚོ་རྗེས་ཞུ་གི་ཡིན་འདུག་ཟེར། ད་དེ་ཡིན་དུས་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ང་ཚོ་ག་འདྲས་བྱས་ནས་སར་ཝའིབ་བྱས་པ་རེད། ང་ཚོ་ག་འདྲས་བྱས་ནས་འཚོ་གནས་ཐུབ་པ་རེད་ཟེར་ནས་བཤད་དགོས་བྱུང་ན། ཨ་ནི་རྒྱ་གར་གཞུང་གིས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་གིས་ང་ཚོ་གཞིས་ཆགས་བཙུགས་པ་རེད། སློབ་གྲྭ་བཙུགས་པ་རེད། སྨན་ཁང་བཙུགས་པ་རེད། དེ་གའི་ཚང་མ་ལོག་རྒྱ་གར་གཞུང་གིས་འགྲོ་སོང་བཏང་གནང་བ་རེད། ད་ནང་བཞིན་གྱི་ཡོ་རོབ་ཀྱི་གཞུང་མང་པོ་གིས་སྔོན་མ་དང་པོ་དུ་ཡ་སུད་སི་དང་ཨོ་སི་ཀྲི་ཡ་དང་དེ་ཚོ་ཀྱང་ག་ཚོད་ཧྥ་རན་སི་དང་དེ་ཚོ་ཀྱང་རེད། ད་ནང་བཞིན་གྱི་ཕ་གི་ནོར་ཝེ་དང་ཌེན་མཱག་དང་སུའི་ཌེན་དང་དབྱིན་ཇི་ལུང་པ་རེད། དེ་ཚོའི་གི་མང་པོ་ཅིག་གིས་ང་ཚོ་ལ་ཡ་ཕྱག་རོགས་ཞུས་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ཅིག་སྐབས་དེ་དུས་ཅིག་ལག་ཤེས་སྦྱོང་བརྡར་སྤྲད་ཡ་དང་དེ་འདྲ་བྱས། ཕ་གིར་བསྡད་མཁན་ཚོ་ལ་བྱས་ཡ་ཆབ་སྲིད་ཀྱི་ད་ཅིག་བཙན་བྱོལ་གྱི་ངོ་བོ་ཐོག་ནས་མི་སེར་སྤྲད་བཞག་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་རྒྱབ་སྐྱོར་ཡོང་བ་ཡོད་རེད། ད་ཨ་རིའི་གཞུང་དང་ང་ཚོའི་བར་ལ་འབྲེལ་བ་ག་འདྲ་ཡོད་རེད། ཨ་རིའི་གཞུང་གིས་ད་ལྟ་རོགས་སྐྱོར་བྱས་དེ་ག་འདྲ་ཞིག་རེད། ད་དེ་ལོ་རྒྱུས་ཐུང་ཐུང་ཅིག་བཤད་པ་ཡིན་ན། ང་ཚོ་བཙན་བྱོལ་དུ་མ་སླེབས་སྔོན་ལ། 1959གི་སྔོན་ལ། ཨ་ནི་1956་67ནས་བྱས་ནས་CIAདང་ཁོང་རྒྱ་ལོ་དོན་གྲུབ་ཀྱིས་ད་སྣེ་ཁྲིད་པའི་གི་དེ་བོད་པའི་བར་ལ་ཡ་འབྲེལ་བ་དེ་ཆགས་ནས། ཨ་ནི་ཕ་གིའི་CIAགི་སའི་པཱན་ལ་ཊེ་ནིང་སྤྲད་ཡ་རེད། ད་ནང་བཞིན་གྱི་ཝ་ཤིང་ཊོན་དང་མེ་རི་ལེན་དང་ཁོ་ལོ་ར་ཌོ་དེ་བ་ཊེ་ནིང་སྤྲད། དེ་ཚོའི་གི་ང་ཚོ་ལས་ཀ་ཚོ་སྔོན་མ་ནས་འགོ་བཙུགས་ཟིན་པ་ཅིག་རེད། ཨ་རི་གཞུང་ཡོད་དེ། ད་ཨ་རི་གཞུང་ལབ་དུས་ཨ་ནི་ཨ་རི་གཞུང་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་ཡ་ད་གསང་བའི་གི་སྡེ་ཚན་གྱི་དེ་ཚོ་ཁག་དེ་རེད། ད་དེ་ནས་1972དེ་བ་ལ་ཡ་ད་ང་ཚོ་འབྲེལ་བ་དེ་ཆད་པ་རེད། ག་རེ་ཟེར་ན། ཨ་རིའི་སྲིད་འཛིན་ནིག་སོན། ཨ་ནི་ཕྱི་སྲིད་དྲུང་ཆེ་ཧེན་རི་ཀི་སིན་ཇར་ཁོ་ཚོས་ཀྱིས་ད་རྒྱ་ནག་དེ་འཛམ་བུ་གླིང་ལ་སྒོ་ཕྱེ་བའི་བཟོ་འདྲ་བྱས་བྱས་ཕ་གིར་འབྲེལ་བ་བཏང་ཡོང་དུས་ཙམ་པ་ལ། སྐབས་དེ་དུས་ཙམ་པ་1972་73དེ་བ་ད་སྐབས་དེ་དུས་ང་ཚོ་ནིའུ་ཡོག་གི་དོན་གཅོད་ལས་ཁུངས་དེ་སྒོ་རྒྱག་དགོས་ཀྱི་རེད་ཟེར་ནས་ཨ་རི་གཞུང་བཤད་མྱོང་བ་རེད། གསང་བ་ལས་ཁུངས་ཀྱིས། འདུག་བྱས་ནས་ད་ང་ཚོ་གནས་ཐུབ་མ་ཐུབ་འགྲོ་ཅིག་སྒང་ལ་སླེབས། 1973ནས་བྱས་ནས་ད་87བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིའི་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་དེ་Human Rights Caucus ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ཞི་བའི་དོན་ཚན་ལྔ་བཀའ་སློབ་གནང་བའི་ད་སྔོན་ནས་རེད། ཨ་ནི་དེ་དངོས་སུ་གནང་བའི་སྐབས་ལ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཨ་རི་གི་ད་དེ་ནས་གནས་ཚུལ་མང་པོ་ཞིག་བྱུང་བ་རེད་བ། བོད་ནང་ལོགས་ལ་གནས་སྟངས་འགྱུར་བ་མང་པོ་ཞིག་ཕྱིན་པ་རེད། ཨ་ནི་ཏེ་ཨན་མེན་སི་ཀུ་ཝེར་བྱུང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་རེད། འོ་འདི་འདྲའི་བྱས་བྱས་ཨ་ནི་སྐུ་མདུན་གྱི་མཚན་མཐོང་འདི་འཛམ་བུ་གླིང་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཕ་གི་ད་ཨ་རིའི་གྲོས་ཚོགས་དང་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཆགས། འདུག་བྱས་ནས་ཆགས་ཡོང་དུས་ཨ་ནི་ད་90ཐམ་པའི་ལོ་དེ་བ་ཨ་ནི་གཞི་ནས་ད་ཡང་བསྐྱར་ང་ཚོ་ཡང་བོད་པ་ལ་རོགས་སྐྱོར་བྱེད་ཡ་ལ་ཨ་ནི་Voice of America ཟེར་ཡ་དང་བོད་པའི་མི་1000ཨ་རི་ལ་ཕར་གཞིས་སྤོས་བྱེད་ཡ་གི་ལས་འཆར་དེ་ཚོ་སྒང་ལ་རྒྱབ་སྐྱོར་གནང་། ཨ་ནི་91དེ་བ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་སྲིད་འཛིན་དཔེར་ན་བུ་ཤི་སི་ནི་ཡར་ཐེངས་དང་པོ་མཇལ་འཕྲད་གནང་ཡ་དང་། ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དེ་གའི་དེ་ལ་ཡ་ད་གཞུང་འབྲེལ་རང་གིས་གནང་ཐུབ་མེད་ནའང་། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ད་ལྟ་ཁང་པ་ཅིག་རྣམ་པ་ཚོ་གཟིགས་ཀྱི་འདུག་ནམ་རྒྱུན་དཀར་པོ་ཅིག་དེའི་དཀྱིལ་དེ་ལ་Capitol གི་Rotunda ཟེར་གྱི་རེད། དེའི་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀ་ལ་བཀའ་སློབ་གནང་ཡ་དང་། དེ་ནས་རྦད་དེ་ནི་རྒྱལ་བ་རིན་པོ་ཆེ་དང་ཨ་རིའི་གི་མི་མང་བར་ལ་རེད། འགོ་ཁྲིད་བར་ལ་རེད། འབྲེལ་བ་དམ་ཟབ་ཞེ་པོ་བྱུང་རྗེས་1997ལོ་དེ་བ་ནས་བྱས་ནས་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་དེ་Special Coordinator for Tibet ཟེར་ཡ་དེ་97ལོ་ནས་བསྐོས་ཟིན་པ་རེད། དེ་ནས་ལོ་ལྔ་རྗེས་ལ་ཡ་ད་ཨ་རིའི་གཞུང་གིས་ཨ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་US Tibetan Policy Act 2002 ཟེར་ཡ་དེ་གཏན་འབེབས་བྱེད་ཐུབ་པ་རེད་བ། ད་འདི་འདྲའི་གི་བརྒྱུད་ནས་ དཔལ་འབྱོར་གྱི་རོགས་རམ་བཟོ་མཁན་90་གོ་གྲངས་ནས་བྱས་ནས་རིམ་པས་རིམ་པས་མང་འགྲོ་ཡ་གི་གནས་སྟངས་དེ་རང་བཞིན་ཆགས་ཡོད་རེད། དཔེར་ན་འདི་རྗེས་ལ་ཡ་Radio Free Asia དེ་ཚུགས་པ་རེད། ཨ་ནི་ང་ཚོ་དེ་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་སྲུང་སྐྱོབ་ཀྱི་ཆེད་དུ་ཡང་རོགས་རམ་གནང་ཡ་ཚོ་རེད་འདུག་བྱས། ད་2002་ཀྱི་སྲིད་བྱུས་དེ་ཟིན་ཚར་བའི་རྗེས་ལ་སྲིད་བྱུས་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་གྱིས་མཚོན་པའི་གི་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་དཔལ་འབྱོར་རོགས་རམ་བྱེད་ཡ་ཚོ་ཡོད་པ་རེད། དེ་ཚོ་ལ་གཞི་བཞག་ནས་ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་མུ་མཐུད་ནས་རག་བསྡད་ཀྱི་ཡོད་རེད། དེ་ལ་ཡ་ཕྱག་རོགས་གནང་མཁན་ཨ་རི་གི་གྲོས་ཚོགས་གོང་འོག་ནང་ལོགས་ལ་རེད། ཕོ་བྲང་དཀར་པོའི་ནང་ལོགས་ལ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ལྷག་པར་དུ་ICT་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་སྒང་དཔེ་མི་སྲིད་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དཀའ་ལས་མང་པོ་ཞེ་པོ་ཞིག་བརྒྱབ་ཡོད་རེད། ཨ་ནི་དོན་གཅོད་རིམ་པས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རིམ་པས་ཀྱིས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ང་ཚོ་ཨ་རི་མཉམ་དུ་ད་འབྲེལ་བ་མུ་མཐུད་ནས་ཡག་པོ་ཞིག་གནས་བསྡད་ཡོད་པ་དང་། ད་ལྟ་ཡིན་པ་ཡིན་ནའི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་བོད་དོན་སྒང་ལ་རྒྱབ་སྐྱོར་ཡག་པོ་ཡོད་པ། དེ་འདྲའི་གནས་སྟངས་འོག་ནས་ད་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་འདྲ་པོ་ཞིག་ད་ཡོད་མ་རེད། ད་ཡིན་ནའི་ད་ལྟ་ང་ཚོ་ད་གནས་སྟངས་གཞན་པ་ཞིག་བ་སླེབས་བསྡད་ཡོད་རེད་བ། དེ་དང་དེ་མཚུངས་ཀྱི་ཁེ་ན་ཌ་གཞུང་འདྲ་བོ་ཕྱིན་པ་ཡིན་ནའི་1972 73་ནས་ཕྱིན་ནས་བོད་པ་བརྒྱ་སྐོར་ཁ་ཤས་ཤིག་ཕ་གི་ཁེ་ན་ཌ་ལ་གཞིས་སྤོས་བྱས། ཕལ་ཆེར་བོད་པ་མང་པོ་མཉམ་དུ་ཅིག་གཞིས་སྤོས་བྱས་ཏེ་ཁེ་ན་ཌ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འོ་འདུག་བྱས་ནས་ད་ལོ་བརྒྱད་ཟིན་ཡོད་ལ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ཨ་རུ་ན་ཅལ་ནས་མི་1000་འདུག་སྟེ་སོང་ན་ད་ཁེ་ན་ཌ་ནང་ལོགས་དེང་སང་ང་ཚོ་ཅིག་ཁ་ཐོར་བོད་མི་ལབ་ནའི་རེད། ད་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་དེ་ངའི་བོད་མི་ནང་ལོགས་ནས་ཨ་རི་གི་འོག་ལ་ཁེ་ན་ཌ་མང་ཤོས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཁེ་ན་ཌ་གཞུང་གིས་ང་ཚོ་ཤེས་ཡོན་གྱི་ལས་རིགས་སྒང་ལ་ཡ་ཨ་ནི་ཅིག་རོགས་སྐྱོར་བྱེད་ཡ་དེ་ཚོ་མུ་མཐུད་གནང་བསྡད་ཀྱི་ཡོད་རེད། འདུག་སེ་རེད། ཨ་ནི་ད་ནང་བཞིན་གྱི་ད་ཨོ་སི་ཀྲེ་ལི་ཡ་གཞུང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཆབ་སྲིད་བཙོན་ཟུར་ཚོ་ཕར་ཁྲིད་ཡ་དང་དེ་བྱས་རྗེས་ད་གང་ལྟར་འགྱུར་བ་འདྲ་བོ་ཞིག་ང་ཚོའི་སྤྱི་ཚོགས་འགྱུར་འགྲོས་ནང་ལོགས་ལ་ཡ་ཅིག་ཡང་མི་འབོར་སྤོ་བཤུད་དང་འབྲེལ་བའི་ཐོག་ནས་འགྱུར་བ་དང་། ཨ་རི་གཞུང་དང་ང་ཚོའི་བར་འབྲེལ་བ། ཁེ་ན་ཌ་གཞུང་དང་ང་ཚོའི་བར་འབྲེལ་བ། ད་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡ་གཞུང་དང་ང་ཚོའི་བར་འབྲེལ་བ། འོ་འདུག་བྱས་རྗེས་ད་ཆབ་སྲིད་བཙོན་ཟུར་དེ་ཚོ་མང་པོ་ཅིག་ཕ་གིར་སླེབས་ཡོད། ད་དེ་མ་ཡིན་པའི་གི་ང་ཚོ་ལ་མི་སྒེར་གྱི་རོགས་པ་བྱེད་མཁན་རེད། སྒྲིག་འཛུགས་རོགས་པ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད། ད་ད་ནི་རེ་རེ་རེ་མཚན་སྨོས་བསྡད་པ་ཡིན་ན་ང་ཚོ་རྫོགས་ཡ་ཡོད་མ་རེད། དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་དངོས་ཡོད་གནས་ཚུལ་དེ་ལ་ཡ་ད་ང་ཚོ་འཛམ་གླིང་འདི་ནང་ལོགས་ཏོག་དབྱིབས་གཉན་རིམས་ཟེར་ཡ་ཅིག་བྱུང་བ་རེད་བ། ད་COVID-19་ཟེར་ཡ་ཅིག་བྱུང་བྱས། ད་འདི་གི་ཕལ་ཆེར་འཛམ་གླིང་གི་ད་དཔལ་འབྱོར་གྱི་རྒྱལ་ཁབ་སོ་སོ་སོའི་གི་དཔལ་འབྱོར་གནས་བབ་ལ་ཡ་དེ་གི་རྨ་ཁ་མ་བཟོས་པ་ཅི་ཡང་ཡོད་མ་རེད། ད་ཞེ་པོ་གྱོང་གུད་ཆེན་པོ་འགྲོ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་མི་སྒེར་སོ་སོའི་གི་འཚོ་བ་ལ་ཁྱད་པར་ཞིག་འགྲོ་བསྡད་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཆ་བཞག་གི་ཡིན་ན་ཚོང་ཁང་ཟིན་མཁན་རེད། ཟ་ཁང་ཟིན་མཁན་རེད། དེ་གའི་ཚང་མ་ལོག་ཚོང་མེད་པ་ཆགས་བསྡད་ཡོད་རེད། ལྷག་པར་དུ་སུད་ཚོང་བྱེད་མཁན་ཚོ་ཡིན་པ་ཡིན་ན་ད་ད་ལོ་ཡོང་སྒོ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ་ད་འདིའི་གི་ཤུགས་རྐྱེན་དེ་ང་ཚོ་བོད་མིའི་སྒྲིག་འཛུགས་སྒང་ལ་སླེབས་ཡོང་གི་རེད། དེ་ཤེས་པ་བྱེད་དགོས་རེད། ད་ནས་ང་ཚོ་དེ་ཡིན་དུས་ཙམ་པ་དེ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དེ། དཔེར་ན་ང་ལ་འགན་བསྐུར་བ་ཡིན་ན་ང་ཚོ་དེ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ད་སྤྱི་ཡོངས་ཀྱི་གནས་བབ་དེ་འདྲ་ཅིག་གི་འོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་འགན་འཁྱེར་མཁན་སྲིད་སྐྱོང་དེ་དང་བཀའ་ཤག་དེ་གིས་ངའི་བསམ་བློར་བྱས་པ་ཡིན་ན་འདི་འདྲ་ཞིག་བྱེད་དགོས་འདུག་ཟེར་ནས་ཞུ་གི་ཡོད་རེད། ག་ས་ད་ང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ན་དང་པོ་སྤྱི་ཚོགས་ཀྱི་དགོས་མཁོ་ག་རེ་རེད་འདུག་དངོས་ཡོད་གནས་ཚུལ་དང་འཚམ་པ་རེད་འདུག་རེད་མི་འདུག་ཟེར་ཡ་དེ་བལྟ་དགོས་གལ་ཆེན་པོ་རེད། དང་པོ་དེ། བྱས་ཙང་དངོས་ཡོད་གནས་ཚུལ་དང་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་པའི་ཐོག་ནས་ལས་གཞི་ག་རེ་སྤེལ་བ་ཡིན་ནའི་ང་ཚོ་སྤྱི་སྙོམས་དྲང་བདེན་གྱི་སྒོ་ནས་ཨ་ནི་ལས་ཀ་འདི་ག་དེ་གལ་ཆེ་ཡ་དང་ཆུང་བ། གལ་གནད་ཆེ་ཆུང་མར་བང་བསྒྲིགས་བྱས། ཨ་ནི་ང་རང་ཚོ་དཔལ་འབྱོར་གྱི་གནས་བབ་ག་རེ་ཆགས་ཀྱི་འདུག་འདི་ལ་བལྟས་ནས་ཨ་ནི་གལ་གནད་ཆེ་ཆུང་ལ་བལྟས་པ་གཞིགས་ནས་ང་ཚོ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་འགན་འཁྱེར་བ་དང་ད་ལྟའི་དཔལ་འབྱོར་གྱི་གནས་བབ་དེ་བསྐྱར་ཞིབ་ཚད་དང་ལྡན་པ་ཅིག་བྱེད་དགོས་འདུག་དཔལ་འབྱོར་གྱི་གནས་བབ་དེ་བསྐྱར་ཞིབ་ཚད་དང་ལྡན་པ་བྱེད། ད་འདིའི་དཔལ་འབྱོར་གནས་བབ་དེ་ལ་གཞི་བཞག་ནས་ཨ་ནི་ང་ཚོ་མ་འོངས་པའི་གི་ད་འཕེལ་ཕྱོགས་འགྲོ་དེ་ག་འདྲ་ཅིག་འགྲོ་ས་རེད། རེད་བ། དེ་ཚོ་ལ་གཞི་བཞག་ནས་ཨ་ནི་ཡང་ཅིག་གཏིང་ཟབ་ཞིག་མ་འོངས་པའི་གཏིང་ཟབ་ཞིག་ཡང་སྲིད་ཇུས་སྒྲིག་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ད་དུས་ཐུང་དང་དུས་ཐུང་ནང་ལོགས་ཤོར་དང་མིཌ་ཊརམ་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ད་ལྟ་དངུལ་ག་ཚོད་དགོས་ཀྱི་ཡོད་པ་དེ་གས་དེ་ང་ཚོ་མུ་མཐུད་ནས་ཨ་རི་གཞུང་ཡིན་ན་རེད། ཁེ་ན་ཌ་ད་ལྟ་ངས་གོང་སྨོས་ཞུས་པ་ནང་བཞིན་ཕྱིའི་རྒྱལ་ཁབ་ཁག་དེ་ཚོ་རེད། ད་ནང་བཞིན་དེ་གས་ཚང་མ་ལོགས་ལ་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་དགོས་ཀྱི་ཡོད་རེད། ལྷག་པར་དུ་ཁོ་རང་ཚོ་རྒྱལ་ཁབ་སོ་སོ་སོའི་གི་སྔོན་རྩིས་ཀྱི་འགྲོ་སྟངས་དང་སྔོན་རྩིས་ཀྱི་ཚོགས་ཆུང་ནང་ལ་ཡ་ལས་ཀ་བྱེད་མཁན་དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱེད་དགོས་ཡ་ཧང་སང་ཡ་གལ་ཆེན་པོ་རེད། དེའི་ནང་ལ་ང་ཚོ་འབྲེལ་བ་ཏག་ཏག་བྱུང་བ་ཡིན་ན་ད་ལྟ་དངུལ་རག་ཡ་དེ་ལ་མུ་མཐུད་ནས་རག་ཡ་གི་མ་གཏོགས་ཅིག་གི་དཀའ་ངལ་འཕྲད་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་གང་ཡང་མཐོང་གི་མི་འདུག་དེ་ང་ཚོས་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ད་ད་ལྟ་ཡོད་པའི་གི་རོགས་སྐྱོར་བྱེད་མཁན་གྱི་མི་གང་ཟག་དེ་འདྲ་ཡོད་རེད། སྔོན་མ་རོགས་པ་བྱེད་མྱོང་མཁན་མང་པོ་ད་ཡང་ད་ལྟ་ང་བར་འབྲེལ་བ་ཆད་བསྡད་པ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་གྲས་ལ་ཡ་ཅིག་ཡང་འབྲེལ་བ་དམ་ཟབ་བཏང་དགོས་ཡ་དང་ཡང་ཅིག་ལག་དེབ་སྔོན་པོ་གི་དེ་འདྲ་བུ་ལུ་བུག་གི་འགྲོ་སྟངས་དེ་ང་ཚོ་ཏོག་ཙམ་ཡར་རྒྱས་བཏང་དགོས་ཡ་གི་གནས་སྟངས་ཅིག་མཐོང་གི་འདུག་ག་རེ་ཟེར་ན་ཁ་ཤས་ཅིག་ལ་འགན་སྤྲད་བྱས་དེ་ཞེ་དྲག་ཤུགས་ཆེན་པོ་ཞིག་ཁྱབ་ཐུབ་ཀྱི་མི་འདུག་དེ་ཏོག་ཙམ་ཤུགས་ཆེ་ཙམ་ཡོད་པ་དང་། ད་ནང་བཞིན་ད་རོགས་དངུལ་གཞན་པ་ནས་ཡང་ཐབས་ཤེས་གསར་པ་དེ་འདྲ་ག་རེ་འདུག་ད་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་ཙང་དེ་ལ་དཔག་པའི་གི་ཡང་ང་ཚོ་ཐབས་ཤེས་གསར་པ་ཞིག་རང་འདུག་ནི་ག་རེ་འདུག་དེ་ཚོ་ཅིག་འཚོལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དོན་ཚན་བཞི་པ་དེ་ད་ས་གནས་ལ་ཡོད་པའི་གི་ག་རེ་ཟེར་དགོས་རེད། དོན་ཚན་ལྔ་པ་ཆགས་འགྲོ་གི་རེད། ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ནའི་རེད། ས་གནས་ལས་བྱེད་ཡིན་པ་ཡིན་ནའི་རེད། ས་གནས་ནང་ལོགས་ལ་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་དེ་སོ་སོ་སོའི་གི་ས་གནས་ཡར་རྒྱས་བཏང་ཡ་དང་། མི་མང་ནང་ལོགས་ལ་ཡང་ཉམ་ཐག་ལ་རོགས་པ་བྱེད་ཡ་གི་དེ་འདྲའི་དངུལ་དེ་འདྲའི་ཐབས་ཤེས་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ས་གནས་རང་ལ་མར་འགན་དབང་སྤྲད་བྱས། དེ་རང་དབང་དེ་སྤྲད་བྱས། ཨ་ནི་ས་གནས་འཐུས་ཚོགས་ཡོད་ས་ཡིན་པ་ཡིན་ན་ས་གནས་འཐུས་ཚོགས་ནས་བཀའ་འཁྲོལ་ཞུ། ས་གནས་འཐུས་ཚོགས་མེད་ས་ཡིན་པ་ཡིན་ན་རྡ་རམ་ས་ལ་ནས་བཀའ་འཁྲོལ་ཞུས་བྱས་འདུག་བྱས་ནས་འགྲོ་ཡ་གི་རང་དབང་དེ་ཤུགས་ཆེ་རུ་བཏང་གི་ཡིན། འགན་ཡང་ཤུགས་ཆེ་རུ་བཏང་གི་ཡིན། དེ་བྱས་ན་ས་གནས་འགོ་འཛིན་ཚོས་སོ་སོ་སོའི་གི་ས་གནས་ལ་ལྟ་སྐྱོང་བྱེད་ཡ་ལ་སྣེ་ཁྲིད་མཁན་གཙོ་བོ་དེ་བྱེད་དགོས་ཀྱི་ཡོད་རེད། ད་ལས་བྱེད་དང་ས་གནས་འགོ་འཛིན་གྱི་ད་ལས་ཁུངས་ནང་ལ་ཡོད་པ་ཡིན་ནའི་རེད། འབྲེལ་ཡོད་ལྷན་ཁང་ནང་ལ་ཡོད་པ་ཡིན་ནའི་རེད། དེ་གའི་ཚང་མ་ད་བཀའ་ཤག་གི་འགོ་ཁྲིད་པའི་ཐོག་ནས་ཨ་ནི་ལས་གཞི་ག་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ནའི་འདིའི་འབྲེལ་ཆགས་མི་སྣ་ཚང་མ་ལོག་སི་ཊེག་ཧོལ་ཌར་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་རོགས་དངུལ་འདི་ག་རེ་གི་ཆེད་དུ་རོགས་པ་བྱེད་མཁན་ཅིག་སྤྲད་ཡོད་རེད། ག་ཟེར་ན་གནང་མཁན་དེ་སོ་སོའི་སྒེར་གྱི་ཨམ་པ་ནས་གནང་མཁན་ཁ་ཅིག་ཡོད་རེད་དེ། མང་ཆེ་བ་ཅིག་སོ་སོའི་གཞུང་ལ་ཁྲལ་རྒྱབ་བཞིན་ཡོད་ཀྱི་དངུལ་རེད་བ། རྒྱལ་ཁབ་གཞན་པ་མིས་ལས་ཀ་བྱས་བྱས་ཁྲལ་རྒྱབ་བཞིན་དངུལ་དེ་ང་ཚོ་ག་རེའི་ཆེད་དུ་དངུལ་སྤྲད་ཡོད་པ་ཡིན་དེ་ཏག་ཏག་ཅིག་ཚད་དང་ལྡན་པ་ཅིག་བེད་སྤྱོད་བཏང་ཡོང་བ་བྱས་ན་ཚང་མས་མཉམ་རུབ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ན་ང་ཚོ་ནུས་པ་མཉམ་སྤུངས་བྱས་ནས་བཤད་བསྡད་ཡ་གི་གནད་འགག་དེ་དེ་ལ་ཐུག་གི་ཡོད་རེད། དེ་ནས་ག་རེ་ཉུང་བཏང་དགོས་ཀྱི་ཡོད་ཟེར་ན། ད་ལས་འཆར་ག་འདྲ་ཕྱིན་པ་ཡིན་ནའི་ང་ཚོ་འདི་ལག་ལེན་བསྟར་བའི་སྐབས་སུ་ཆུད་ཟོས་སུ་མི་འགྲོ་ཡ་བྱེད་པ་གལ་ཆེན་པོ་རེད། ཆུད་ཟོས་མི་འགྲོ་ཡ་གལ་ཆེན་པོ་དེ་རེད། དེ་ནང་བཞིན་གྱི་ཕར་ལྟོས་མི་ཡོང་བ་གཅིག་གིས་བྱེད་ཀྱི་འདུག་ན་དེ་གཅིག་པ་གཅིག་རྐྱང་བྱས་བསྡད་པ་ཡིན་ན་འགྲོ་སོང་ཐེབས་པ་རེད་བ། གཞན་པ་གཅིག་གིས་བྱེད་བསྡད་ཀྱི་ཡོད་ན་དེ་བྱེད་མ་བ་བྱས་དེ་ལས་ལྷག་པ་ལྷག་པ་བྱས་ད་ཡང་གཞན་པ་གཅིག་བྱས་ཡ་གང་ལྟར་ཌུབ་ལི་ཀེ་ཤན་བྱས་ཏེ་མི་ཡོང་ཡ་གི་དེ་འདྲའི་གནད་དོན་རེད། ད་ནང་བཞིན་གྱི་རྒྱས་སྤྲོས་མེད་པ་བྱེད། ད་ལྟ་ང་ཚོའི་གནས་བབ་དེ་དང་བསྟུན་པའི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨེག་སི་ཊྲ་ཝེ་གེན་སི་མེད་པ་བྱས་བྱས། ང་ཚོ་དངོས་ཡོད་གནས་སྟངས་དང་འཚམ་པའི་གི་དངུལ་ག་རེ་རག་གི་ཡོད་པ་འདི་ཨ་ནི་ཚད་དང་ལྡན་པ་བེད་སྤྱོད་གཏང་དགོས་ཡ་དེ་ཆེས་གལ་ཆེ་དགོས་ཡ་གལ་ཆེན་པོ་རེད། ད་འདི་ཡན་ཆད་འདི་ངས་བོད་མི་འདི་ཚོ་སྤྱི་ཡོངས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་དུས་ཐུང་ནང་ལོགས་ལ་དངུལ་ཐབས་ཤེས་བྱེད་དགོས་ཆ་ཚང་བྱེད་ཀྱི་ཡིན། ཡིན་ནའི་དུས་རིང་ནང་ལོགས་ལ་ང་ཚོ་བསམ་བློ་གཏང་དགོས་ཡ་གནས་སྟངས་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡང་ནང་འདི་སྐོར་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ང་ཚོ་གནས་བབ་འགྲོ་ག་འདྲ་རེད། ད་ངས་འདི་སྒང་ལ་ཡང་དཔལ་འབྱོར་རིག་པ་ད་ངས་ཉམས་ཞིབ་དང་ཞིབ་བྱས་བྱས་རྩད་གཅོད་བྱས་བཞག་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་རོབ་རྩིས་ཅིག་བྱས་པ་ཡིན་ན་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་ཟེར་ནས་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཅིག་ཞུས་བཞག་པ་ཡིན་ན། ད་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ང་ཚོ་སྒེར་སོ་སོ་ནང་མི་སོ་སོ་འདྲ་པོ་ཆ་བཞག་གི་ཡིན་ན། ཨ་ནི་ད་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ག་ལ་ནི་ང་ཚོ་ད་གནས་སྟངས་ཚང་མ་ལོ་ཧང་སང་ཡང་སྐྱོ་བོ་རེད། ལམ་སྲོལ་ནང་འགྲོ་དགོས་བྱུང་ཡོད་རེད། སོ་ནམ་འབད་འབད་བྱས་ད་མང་པོ་ཅིག་དཀའ་ངལ་མང་པོ་ཅིག་གི་འོག་ནས་གང་ལྟར་ས་ཞིང་ཨེ་ཀར་1་2་མ་གཏོགས་མེད་པ་ཡིན་ནའི་དེ་ཚོ་ཕྲན་ལ་བཏབ་བྱས་ཨ་ནི་བ་ཕྱུགས་དང་ཏོག་ཙམ་གསོས། ཨ་ནི་དུ་བ་ཅིག་ངལ་རྩོལ་འདྲ་བོ་བྱེད་ག་ཕྱིན། ལམ་སྲོལ་དང་དེ་བཞིན་ལག་ཤེས་ཆུང་ཙག་རིགས་སྒང་ལས་ཀ་བྱས་བྱས་དེ་འདྲས་བྱས་ནས་ད་ང་ཚོའི་གི་ངའི་མི་རབས་ཀྱི་སྟོད་དུ་བ་རེད། དེ་ནང་བཞིན་གྱི་ང་ཚོའི་ཕ་མ་དང་ཨ་ནི་ད་ལྟ་ཁྱེད་ཚོ་ལོ་ཆུང་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྤོ་བོ་རྨོ་མོ་ཆགས་འགྲོ་གི་རེད་བ། ཁོ་ཚོས་འདི་འདྲའི་བྱས་ནས་དཀའ་ལས་བརྒྱབ་བྱས་ཨ་ནི་ད་གནས་སྟངས་དེ་འདྲ་ཅིག་འོག་ནས་འཚར་ལོངས་བྱས་ཡོང་དུས་སྐབས་དེ་དུས་ཙམ་པ་ལ་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོར་རོགས་པ་བྱེད་མཁན་དེ་བྱས་པ་དེ་གས་དེ་ང་ཚོ་མ་ལེན་རང་ལེན་བཟོ་འདྲ་ཅིག་རེད། ག་ཟེར་ན་འཚོ་ཐབས་ཆ་ཚང་བ་ཅིག་ཚང་ཐུབ་ཀྱི་ཡོད་མ་རེད། ད་གཞིས་ཆགས་དེའི་ནང་ལོགས་ནས་ད་གཞིས་ཆགས་རེ་རེ་བཙུགས་བྱས་ཡོང་དུས་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ཡང་ནི་མཉམ་འབྲེལ་ཁག་ཚོ་ཡིན་པ་ཡིན་ནའི་སྐབས་དེ་དུས་ནས་བྱས་བྱས་ད་ཞིང་པ་ཐུན་མོང་གི་ཁེ་ཕན་ཡོད་པའི་གི་ལས་གཞི་ག་རེ་ག་རེ་འདུག་དེ་གའི་སྒང་ལ་ཡང་དཀའ་ལས་མང་པོ་ཞིག་རྒྱག་ཡོད་རེད། ད་ད་ལྟའི་གནས་སྐབས་སུ་ད་སོ་ནམ་འདེབས་ལས་ལས་ཀ་ཉུང་རུ་འགྲོ་གི་བ། དེ་ཉུང་རུ་འགྲོ་གི་ཡོད་དུས་ཙམ་པ་ལ་ད་ཉུང་རུ་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ལྟའི་མཉམ་འབྲེལ་ཁག་གིས་བྱེད་དགོས་དེ་གི་དེ་ཕར་ཚུར་ཕར་ཚུར་གནང་གནང་དང་གནང་མུས་རེད། ད་འདི་སྒང་ལ་ཡང་ང་ཚོ་བཀའ་མོལ་རྗེས་ལ་ཏོག་ཙམ་ཡོང་གི་རེད། ད་སིལ་ཚོང་ཟེར་ཡ་དེ་སིལ་ཚོང་འདི་ཨིན་ཇིའི་སྐད་ནང་འདྲ་བོ་བྱས་པ་ཡིན་ན་རི་ཊེལ་སེལ་ཟེར་ཡ་དེ་རེད། བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཚོ་བོད་པ་ཚོ་ད་སུ་རང་ཚོང་ཡ་འདྲ་བོ་ཚོ་འགོ་བཙུགས་བྱས་ད་ང་ཚོས་ཅ་ལག་བཙོང་ཡ་ལ་མཁས་པ་ཡོད་པ་དེ་ང་ཚོ་ཤེས་པ་རེད་བ། ང་ཚོས་ད་ཁུངས་སྐྱེལ་ཐུབ་པ་རེད་བ། འདུག་བྱས་ནས་སིལ་ཚོང་གི་སིལ་ཚོང་ཟེར་ཡ་དེ་རེད། སིལ་མའི་གི་ཚོང་རྒྱག་ཡ་དེ་འོ་འདུག་བྱས་ནས་ཨ་ནི་དགུན་དུས་ལ་ཡ་སུ་རང་ཚོང་ཡ་གི་དེར་ཕྱིན་བྱས་ཨ་ནི་ཡང་ཞིང་ཁའི་གི་འཚོ་ཐབས་འདིའི་སྒང་ལ་ཡང་ཨ་ནི་སུ་རང་ཚོང་རྒྱག་མཁན་ཚོ་ཡིན་པ་ཡིན་ན་དེའི་ཡོང་འབབ་འཕར་མ་ཅིག་ཁ་སྣོན་བྱེད་ཐུབ་པ་རེད་བ། ད་དེང་སང་རྒྱ་གར་ཁྱོན་ཡོངས་ལ་ཡ་རྒྱ་གར་ཁྱོན་ཡོངས་ལ་ཡ་ཨ་ནི་སུ་རང་ཚོང་ས་གི་ས་ཆ་ག་ཚོད་ཅིག་ཡོད་རེད་ལབ་ན་ཕལ་ཆེར་རྒྱ་གར་གྲོང་ཁྱེར་དང་གྲོང་སྡེ་གྲོང་གསེབ་ཚང་མ་དང་ས་ཆ་235ཙམ་ནང་ལོགས་ལ་བོད་པའི་ཚོང་ཡོད་དོ། ད་ལྟ་སུད་ཚོང་གི་ཁོང་ཚོ་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པ་དེའི་ནང་ལོགས་ལ་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་ཟེར་དེའི་ནང་ལ་ཡང་ ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་ནང་མི་3500་ཆགས་ཡོད་པ། ད་འདི་ད་ལྟ་ཁོང་ཚོས་རོབ་རྩིས་བྱས་པ་ཡིན་ན་དེའི་ནང་ལོགས་ལ་ཚོགས་མི་ཆགས་པ་དེ་ག་དེ་70%་བྱས། ད་ལྟའི་30%་ཅིག་ཚོགས་མི་མ་ཆགས་པའི་གནས་སྟངས་ཟེར་བ་དེ་བྱེད་དུས་ཁྱིམ་ཚང་རེ་རེ་རེ་ལ་ཁྲོམ་ས་གཉིས་གཉིས་སུ་ཡོད་རེད་ཟེར་གྱི་འདུག་ད་ཁ་ཤས་གཅིག་ཟེར་ཡ་ཁ་ཤས་གསུམ་བཞི། ད་གང་ལྟར་ཁྱིམ་ཚང་རེ་རེ་ལ་ཁྲོམ་ས་གཉིས་གཉིས་བརྩིས་པ་ཡིན་ན་ཁྱིམ་ཚང་3500་ལ་ཡ་ཁྲོམ་ས་3700་ཆགས་སོང་བ། ཨ་ནི་ཚོགས་མི་མེད་པ་དེ་གའི་དེར་1500 2000་བརྩིས་པ་ཡིན་ན་8500 9000་ཆགས་སོང་བ། ད་འདི་གི་ཁྲོམ་ས་རེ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 ་གི་ཁྲོམ་ས་རེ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 ་གི་ད་ཁ་ཤས་ཀྱི་དོ་པོ་གཅིག་གཉིས་བཙོང་མཁན་དེ་འདྲ་ཡོད་ས་རེད། ཁ་ཤས་གསུམ་བཞི། ཁ་ཤས་ལྔ་དྲུག་དེ་འདྲ་བཙོང་ཐུབ། ད་གང་ལྟར་སྤྱི་སྙོམས་བྱས་པ་ཡིན་ན་དོ་པོ་བཞི་བཞི་བཙོང་གི་ཡོད་པ་ཡིན་ན། དོ་པོ་རེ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 ་ལ་མ་རྩ་འབུམ་གསུམ་གསུམ་ཟེར་འདུག་བ། དེ་བྱེད་དུས་ཁྲོམ་ས་རེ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 ་གི་འབུམ་12་12་ཚོང་རྒྱག་གི་འདུག་བ། ད་ཁྲོམ་ས་རེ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 ་གི་འབུམ་12་ཚོང་རྒྱག་གི་ཡོད་པ་འདི་ཨ་ནི་ཁྲོམ་ས་8500 9000་ལ་ཡར་བསྐོར་བ་ཡིན་ན་ལོ་གཅིག་ནང་ལོགས་ལ་ཚོང་རྒྱག་ཡ་འདི་ཀོ་རོར་1400་ཟེར་གི་འདུག་བོད་པ་ཚོས། ཀོ་རོར་1400་འདི་གི་ཨ་ནི་ཁེ་བཟང་གཙང་ཁེ་དེ་ད་35%་བསྐོར་བ་ཡིན་ན་ཀོ་རོར་300་ག་ཚོད་ཆགས་ཀྱི་འདུག་ད། དེ་འདྲ་ཅིག་ག་ད། དེ་ན་དེ་ག་ཞིག་གི་3500་ག་ཚོད་རེད། ཁེ་འབབ་ཧིན་སྒོར་ད་ཀོ་རོར་བཤད་པ་ཡིན་ན་350་རེད། འབུམ་བཤད་པ་ཡིན་ན་ས་ཡ་བཤད་པ་ཡིན་ན་3500། ས་ཡ་3500་རྒྱ་གར་སྒོར་མོ་ཚོང་རྒྱག་གི་འདུག་འདི་ཨ་རིའི་ཌོ་ལར་ནང་ཚུར་བསྒྱུར་བ་ཡིན་ན་ས་ཡ་51་མི་ལི་ཡན། 51་མི་ལི་ཡན་གྱི་གཙང་ཁེ་བཟོས་བྱས་འདི་གའི་ཚང་མ་གཞིས་ཆགས་ཚོས་འཁྱེར་ཡོང་གི་འདུག་བ། འོ་དེ་འདྲའི་གནས་སྟངས་ཅིག་འདུག་ད་འདི་དང་མཉམ་དུ་ད་ལྟ་སུད་ཊར་བཙོང་མཁན་ཚོས་ཀྱིས་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ཆེ་ཡ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ཁྱིམ་ཚང་རེ་རེ་གི་ག་ཚོད་རེད། ཁྲོམ་ས་རེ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 ་གི་དོ་པོ་བཞི་བཞི་བཙོང་གི་ཡོད་ན། དོ་པོ་རེ་རེ་ནང་ལོགས་ལ་ཡང་ཅ་ལག་ཆ་སྙོམས་བྱས་པ་ཡིན་ན་པི་350་ཙམ་འདུག་བ། ད་འདིའི་350་དེ་དོ་པོ་བཞི་ལ་བྱས་པ་ཡིན་ན་1400་ཆགས་སོང་ཨ། ཁྲོམ་ས་རེ་རེ་རེ་ལ་1400། ཁྲོམ་ས་8500 9000་ཅིག་ལ་ཡ་བཙོང་ཡག་གི་འདི་བཙོང་ཡག་གི་ཆེད་དུ་ད་རྒྱ་གར་གྱི་ས་ཆ་དེ་གའི་ནང་ལོགས་ལ་རེད་བ། བོད་པའི་སུད་ཊར་བཙོང་མཁན་ཚོ་གིས་ལོ་གཅིག་ནང་ལོགས་ལ་དགུན་དུས་ཀྱི་ཟླ་བ་ལྔ་དྲུག་དེའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་མི་མང་ས་ཡ་12་ཙམ་འབྲེལ་བ་བྱེད་དགོས་འདུག་བ། དེ་བྱེད་དུས་དེ་བྱེད་པའི་བརྒྱུད་ནས་རྒྱ་གར་གྱི་མི་མང་གི་སེམས་ནང་ལོགས་ལ་བོད་ཟེར་ཡ་དང་བོད་མི་ཟེར་ཡ་གི་གནད་དོན་དེ་གའི་དེ་མ་བརྗེད་པ་བྱས་བྱས་ལྷག་བཅུག་ཡ་དེ་སུད་ཊར་བཙོང་མཁན་ཚོ་གི་འགན་མང་པོ་འཁྱེར་ཡོད་རེད། མངའ་སྡེ་མི་འདྲ་མི་འདྲ་ནང་ལོགས་ལ། དེ་ཚོ་རླབས་ཆེན་གྱི་གྲུབ་འབྲས་ཆེན་པོ་རེད་ཟེར་མོ། ད་ལྟ་བར་དུ་ང་ཚོས་ཅིག་ཉིན་ཞག་འདྲ་པོ་བྱས་བྱས་དེ་ད་དེ་ང་ཚོ་ངོས་འཛིན་བྱས་བྱས་མ་འོངས་པ་ཡར་རྒྱས་ག་འདྲ་གཏང་དགོས་ཟེར་ན་རྗེས་ལ་བཀའ་མོལ་ཞུ་གི་ཡིན། དེ་ནང་བཞིན་གྱི་ད། བཅུ་ཕྲག་སྔོན་མའི་གི་ཟེར་དུས་ཙམ་པ་ད་ལོ་རབས་19་པའི་འགོ་སྟོད་ནས་ཟེར་1990་གོ་གྲངས་ནང་ལོགས་ལ་ཡ་ཨ་ནི་གཞིས་སྤོས་ཀྱི་ལས་འཆར་དེ་འགོ་ཚུགས་པ་རེད། གཞིས་ཆགས་སྤོ་ཡ་གི་ད་ཨ་རི་ནང་1000་ཕྱིན་ཡ་དང་ཨ་ནི་འདུག་བྱས་བྱས་ད་1000་སྒང་ལ་2000 3000 4000་བལ་ཡུལ་ནས་སླེབས་པ་དང་ད་དུ་ཁོ་རང་ཚོ་ཨ་རི་ནང་ཡོང་མཁན་ཚོའི་གྲངས་ཀ་སྐོར་སྟངས་བྱས་པ་རེད། ང་ཚོ་2000་ནང་ཡིན། ང་ཚོ་3000་ནང་ཡིན་ཟེར་ཡ་དེ་རེད། བྱས་བྱས་གང་ལྟར། ད་ལྟའི་གནས་སྐབས་ལ་ཡ། དཔེར་ན། ད་གྲངས་ཐོ་ཚད་ལྡན་ཅིག་ད་ལྟ་མེད་པའི་དབང་གིས་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཕྱི་རྒྱལ་ཁག་ལ་ཡ་བོད་པ་ཁྲི་དྲུག་ཡོད་པའི་དབང་དུ་བཏང་བ་ཡིན་ན། ད་ཁྲི་དྲུག་དེ་ནས་ནང་མི་གཅིག་ནང་ལ་མི་བཞི་བཞི་ཡོད་རྩིས་རྒྱག་ན་ནང་མི་1500་ཆགས་སོང་ཨ། ད་དུང་དེ་ངས་རྩིས་འདི་ཉུང་དྲགས་རེད་བསམ་གྱི་འདུག་ད་ནང་མི་1500་གིས་ལོ་རེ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 ་ལ་ཡ་དེ་སོ་སོ་སོའི་གི་ཕ་མ་ཡིན་ནའི་རེད། སྤུན་མཆེད་ཡིན་ནའི་རེད། དེ་གའི་དེ་ལ་ཡ་ཌོ་ལར་3000་ཅིག་བཏང་གི་ཡོད་པའི་དབང་བཏང་པ་ཡིན་ན། ཨ་མི་རི་ཀའི་ཌོ་ལར་ས་ཡ་45། 45 million dollars remittances ནང་ཡོང་གི་འདུག་བ། བཙན་བྱོལ་སྤྱི་ཚོགས་ནང་དེ་ཚུར་རྒྱ་བལ་འབྲུག་གསུམ་ནང་ཡོང་གི་འདུག་དེ་ག་ནང་བཞིན་བོད་ལ་འགྲོ་གི་ཡོད་པ། འོ་དེ་ད་དཔེར་ན་4000་ཡིན་པ་ཡིན་ན་ས་ཡ་60་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ད་ཕྱི་རྒྱལ་ལ་ཕྱིན་མཁན་བོད་པ་ཚོ་གིས་དེ་བཙན་བྱོལ་ནང་ལ་ཡོད་མཁན་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་གྱི་བོད་པ་དེ་གའི་གི་དཔལ་འབྱོར་གྱི་གནས་བབ་སྒང་ལ་བརྟན་ལྷིང་འདྲ་པོ་ཅིག་ག་ལ་གང་འཚམ་ཅིག་བཟོ་ཐུབ་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ད་ལྟ་ང་ཚོ་དཔལ་འབྱོར་བཤད་ཀྱི་ཡོད་པའི་སོང་ཙང་ད་ངས་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་འདི་བཤད་ཀྱི་ཡོད་རེད། ད་ལྟ་འདི་གཉིས་གཉིས་དཔེ་མཚོན་ཙམ་དུ་ཡིན་ཐོག་བྱས། ད་འདིའི་སྒང་ལ་དཔེར་ན་དགོན་སྡེ་སོ་སོ་སོ་ནང་ལོགས་ལ་གནས་སྟངས་ག་རེ་ཡོད་རེད། དགོན་སྡེ་ཚང་མ་ལ་འཚོ་བ་རང་སྐྱོང་བྱས་ནས་སོ་སོ་སོ་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད་པ། དེ་ཚོའི་གི་དཔལ་འབྱོར་གྱི་ཡོང་འབབ་དང་འགྲོ་སོང་བཏང་སྟངས་ག་འདྲ་རེད། དེ་ནང་བཞིན་བྱས་ནས་ང་ཚོ་དེ་ད་གཞིས་ཆགས་ཁག་ཡིན་ནའི་རེད། ཅིག་རྡ་རམ་ས་ལ་ད་ག་པར་ཡིན་ནའི་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་གི་ཟ་ཁང་དང་མགྲོན་ཁང་དང་དེ་གའི་ཚང་མ་ལ་གི་ཡོང་འབབ། དེ་ནང་བཞིན་གྱི་ཚོང་པ་ཆེ་ཁག་ནང་ཆ་བཞག་པ་ཡིན་ན་ད་བལ་ཡུལ་དུ་བ་ཡིན་པ་ཡིན་ན་དེ་བ་ཚོང་པ་ཆེ་ཡང་འགྲོ་ཡོད་རེད། དེ་ཚོའི་ཡོང་འབབ་ད་དེ་ཚོ་ང་ཚོ་བརྩི་གི་ཡོད་མ་རེད། ད་ལྟ་འདི་ནང་ལོགས་ལ་རྩིས་ནང་ཁུ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གྷི་རོ་སི་ཅིག་བརྒྱ་ཆ་ཟེར་ནས་སྡོམ་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་མ་འོངས་པ་སུས་ནས་ཅིག་ཞིབ་འཇུག་བྱེད་དགོས་ཡ་དང་ཅིག་ན་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་གྲངས་ཐོ་སྟོན་ཐུབ་དགོས་ཡ་གནས་སྟངས་འདྲ་པོ་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེང་དུས་ཀྱི་སློབ་སྦྱོང་རག་བྱས་ཨ་ནི་གླ་ཆ་མཐོ་པོ་དང་ཚད་དང་ལྡན་པ་སོ་སོའི་འཚོ་བ་ཡག་ཐག་ཆོད་སྐྱེལ་ཐུབ་མཁན་དེ་འདྲའི་གི་གནས་སྟངས་ ཡོད་དེ་དུས་ཙམ་པ་ད་དེ་གའི་ཚང་མ་བསྡོམས་པ་ཡིན་ན་ངས་འདི་ཁྱེད་རང་ཚོར་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ལོ་གཅིག་ནང་ལོགས་ལ་ད་ལྟ་ལས་གཞི་ལས་འཆར་ཚང་མ་བསྡོམས་ནས་ཨ་རིའི་ཌོ་ལར་ས་ཡ་38་འགྲོ་སོང་བཏང་གི་ཡོད་པ་འདི། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་སུད་ཚོང་དང་ཕྱི་རྒྱལ་ནས་དངུལ་ཡོང་ཡ་དེ་གཉིས་གཅིག་པོ་གི་རེད་བ། ལྡབ་གསུམ། ས་ཡ་38་འགྲོ་སོང་བཏང་གི་ཡོད་པ་ཡིན་ན་ད་ལྟ་དེ་གཉིས་བསྡོམས་ཀྱི་ཡོད་བསྡོམས་པ་ཡིན་ན་ས་ཡ་96ཙམ་ཅིག་དེ་འདྲ་ཆགས་ཐུབ་ཀྱི་འདུག་བ། དེ་ཡིན་ཙང་ད་གཞན་པ་ཚོ་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། དེ་ཡིན་དུས་མ་འོངས་པ་ང་རང་ཚོ་རྐང་པ་སྒང་ལ་ལངས་ཐུབ་ཡས་ཀྱི་ནུས་པ་དེ་ང་ཚོ་ལ་འདུག་ཟེར་ནས་ང་ཚོ་རྒྱ་ཆེ་ས་ནས་བལྟས་པ་ཡིན་ན། རེད་བ། འོ་འདི་བྱས་ནས་ད་རིང་ངས་གྲངས་ཀ་ཞུ་དགོས་ཡ་དེ་གནས་སྟངས་འདྲ་པོ་དེ་འདི་རེད། ད་འདི་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོའི་གི་མི་མང་ནང་ལོགས་ལ་ཡ་སོ་སོ་སོའི་གི་རང་ཁ་རང་གསོ་བྱེད་སོ་སོའི་རྐང་པ་ལངས་ཐུབ་ཡ། སྤྱི་ཚོགས་བར་ལ་འབྲེལ་བ་བྱེད་ཡ། དེ་ཚོའི་ཐོག་ལ་ཡ་ཨ་ནི་འདི་འདྲའི་བྱས་པའི་ཐོག་ནས་ཨ་ནི་གཞུང་ལ་ཞེ་དྲག་བརྟེན་མི་དགོས་ཡ་ཅིག་གཞུང་ལ་ཞེ་དྲག་བརྟེན་མི་དགོས་ཙམ་པ་འཛིན་སྐྱོང་གི་ལས་ཀ་བྱེད་མཁན་དེ་ཉུང་རུ་བཏང་ཆོག་གི་རེད་བ། དེ་ནང་བཞིན་གྱི་འགྲོ་སོང་ཉུང་རུ་བཏང་ཆོག་གི་རེད། Lean government ཟེར་ཡ་དེ་རེད། དེ་འདྲ་བྱས་པའི་ཐོག་ནས་ང་ཚོའི་དཔལ་འབྱོར་དང་ཨ་ནི་དེ་ག་ཚོད་མིའི་ནུས་པ་གང་ཡོད་པ་དེ་ག་དེ་བོད་རྩ་དོན་རང་ཆེད་དུ་བོད་ནང་ལོགས་ཀྱི་དཀའ་རྙོག་སེལ་ཡ་གི་རང་གི་ཆེད་དུ་ནུས་པ་སྤུངས་ཐུབ་ཡ་ལ་ཡ་ང་ཚོ་ཤུགས་རྒྱག་དགོས་ཡ་དེ་ད་ཁ་ཕྱོགས་དེ་འདྲ་ཞིག་སྒང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ད་ལྟ་ནས་བྱས་ནས་ང་ཚོའི་མ་འོངས་པའི་གི་གཅིག་ཕུགས་རྒྱང་རིང་པོ་གི་གོམ་པ་མདུན་སྤོས་བྱས་ནས་ད་ང་ཚོ་འདི་བྱེད་དགོས་ཀྱི་ཡོད་ན། རེད་བ། འདི་བྱེད་དགོས་ཀྱི་ཡོད་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ངེས་པར་དུ་ཨ་ནི་ང་ཚོའི་དཔལ་འབྱོར་གྱི་ཐོག་ནས་རང་ཁ་རང་གསོ་ཡོང་བ་ལ་དེ་གི་བསམ་བློ་གསར་པ་ཅིག་རེད་བ། ཁ་ཕྱོགས་གསར་པ་ཅིག་འཁྱེར་དགོས་ཡ་དང་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་འདིའི་བསམ་བློ་གསར་པ་ཅིག་དང་ཁ་ཕྱོགས་གསར་པ་འཁྱེར་ནས་འགྲོ་དགོས་ཡ་དེ་ད་ད་ལྟ་ནས་འགོ་བཙུགས་པ་ཡིན་ན་ང་ཚོ་མ་འོངས་པར་དཀའ་ངལ་མི་འཕྲད་ཡ་ཅིག་ཨོ་མ་འོངས་པ་ད་ཨ་རིའི་རོགས་དངུལ་ཆད་པ་རེད། ང་ཚོ་བོད་གཞུང་ག་རེ་བྱེད་ཀྱི་ཡིན་ན་ཟེར་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ང་ཚོ་ལྷུང་མི་དགོས་པ་རེད། དེ་འདྲའི་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད་ཅེས་འདི་ཞུ་གི་ཡོད། དེ་ཡིན་དུས་ད་དེ་ང་ཚོ་ག་འདྲས་འགོ་བཙུགས་དགོས་རེད། འགོ་བཙུགས་སྟངས་དེ་རང་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་ཡོད་མེད་དེ་ད་གིན་ཞུས་པ་རེད། ད་ད་ལྟ་མ་འོངས་པ་ལ་ང་ཚོ་ཕུགས་རྒྱང་རིང་པོ་ཆེད་དུ་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་རེད། མི་མང་ངོས་ནས་ག་རེ་བྱེད་དགོས་རེད་ཟེར་ནས་དེ་འདྲ་བྱེད་ཡོང་དུས་ཙམ་པ་ད་ང་ཚོ་བཀའ་ཤག་གིས་ག་རེ་བྱེད་དགོས་རེད། མི་མང་གི་ནུས་སྟོབས་དེ་སྤེལ་དགོས་པ་ད། མང་ཚོགས་ཨེམ་པ་ཝར་བྱེད་དགོས་པ་རེད། གཞུང་གི་ཚོང་རྒྱག་ཡ་ནི་ང་ཚོ་བཟོས་ཚར་བ། དེ་ད་རང་ད་ད་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་དུས་ཚིགས་རང་བཞིན་གྱི་ཚོང་ལས་ཟེར་ཡ་དེ་ད་ང་ཚོ་སུད་ཚོང་འདྲ་བོ་བྱེད་པ་ཡིན་ན་ད་ལས་དེའི་ནང་ལ་ད་སྡེ་ཚན་འདྲ་བོ་ཅིག་མར་དབྱེ་བ་ཕྱེ་ནས་སུད་ཚོང་འདྲ་བོ་བྱས་ན་ཁོང་ཚོར་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཁྲོམ་སའི་དཀའ་ངལ་དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོང་ཚོའི་ཁྲོམ་སའི་དཀའ་ངལ་སེལ་ཡ་གི་ཆེད་དུ་ད་དེ་ལས་སླ་པོ་ཡོད་མ་རེད། དེ་དཀའ་ལས་ཞེ་པོ་ཞིག་རྒྱག་དགོས་བྱེད་ཀྱི་རེད། ག་རེ་ཟེར་ན་ས་གནས་ཁག་235ལ་ཁྲོམ་ས་འཚོལ་དགོས་རེད་ཟེར་ན་ཉི་མ་གཅིག་གཉིས་དང་ལོ་གཅིག་གཉིས་ནང་འཚོལ་ཐུབ་ཡ་དེ་ནི་མ་རེད་བ། ཡིན་ནའི་ད་ལྟ་ནས་འགོ་བཙུགས་པ་ཡིན་ན་ང་ཚོ་ཨ་ནི་ང་ཚོའི་གི་འབྲེལ་བའི་ལས་ཁུངས་ཤིག་དང་ནང་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། དེ་དོན་གཅོད་བཞག་དགོས་དེ་ནས་འཕགས་བོད་འབྲེལ་མཐུད་ནང་བཞག་དགོས་དེ་ནས་དེ་ང་ཚོ་སྐབས་དང་དུས་བསྟུན་བྱས་གང་ལྟར་ལས་བྱེད་གནས་ཚད་དང་ལྡན་པ་ཅིག་རོགས་པ་དགོས་ཀྱི་ཡོད་ནའི་དེ་མཉམ་དུ་བཞག་ནས་ཨ་ནི་སུད་ཊར་ཚོང་མཁན་གྱི་ད་ལྟ་ཚོགས་པའི་གི་འགན་འཁྱེར་མཁན་ཚོ་མཉམ་དུ་ས་གནས་སོ་སོ་སོ་ནང་ལ་ཡང་ང་ཚོ་ས་ཆ་ཉོ་ཡ་ཡིན་ནའི་རེད། གཞུང་ནས་ཞུ་ཡ་ཡིན་ནའི་རེད། དེ་ཚོ་ཐབས་ཤེས་འདྲ་བོ་ག་རེ་བྱས་འདུག་དེ་ཚོ་ཡོངས་རྫོགས་ཅིག་ང་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་ཁྲོམ་ས་ཅིག་རག་པ་ཡིན་ན་ཨ་ནི་སུད་ཊར་ཚོང་ལས་ཚོས་ཀྱི་ད་ལོ་རྟག་པར་རེ་ཁྲོམ་ས་འཚོལ་ཡ་དང་དེ་ཚོ་དཀའ་ངལ་ཚོ་མ་དགོས་པ་བྱས། ཨ་ནི་ལམ་སང་འགྲུབ་ཐུབ་ཀྱི་རེད་སེམས་ལ་ཐུག་མ་རེད། ད་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་ད་ལྟ་ནས་བྱ་དགོས་རེད། འོ་འདུག་བྱས་ནས་དཀའ་ངལ་སེལ་ཡ་དང་ཁོ་རང་ཚོ་གི་ད་ལྟ་ནུས་པ་ཡོད་བསྡད་པ་དེ་ལོ་གཅིག་ནང་ལོགས་ལ་མི་ས་ཡ་22དང་འབྲེལ་བ་བྱེད་དགོས་ཡ་ནུས་པ་ཡོད་པ་འདིའི་ཐོག་ནས་ཡང་བོད་མིའི་སྒྲིག་འཛུགས་ཀྱི་ཅིག་ངོ་སྤྲོད་དང་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ཚོ་ཐོག་ནས་ཨ་ནི་ཡང་ཅིག་ཚགས་པར་ཡིན་ནའི་རེད། གནས་ཚུལ་སྤེལ་ཡ་དེ་ཚོ་ཅིག་ལུང་པ་དེ་ག་རང་གི་ཡུལ་སྐད་ནང་ལོགས་ལ་མར་བཏོན་བྱས་ཨ་ནི་སུད་ཊར་ཚོང་པ་ཚོའི་བརྒྱུད་ནས་ཡང་ཕར་བཀྲམ་ཡ་བོད་སྐོར་ལ་གནས་ཚུལ་གོ་རྟོགས་ཆེར་བཏང་ཡ་དེ་ནང་བཞིན་གྱི་བོད་ཀྱི་ས་གནས་ཀྱི་འགོ་ཁྲིད་ཚོ་MLA དང་MP དང་དེ་ཚོ་མཉམ་དུ་འབྲེལ་བ་བཞག་ཐུབ་པ་ཡིན་ན་ཡང་དབུས་ལ་ཁེ་ཕན་ཞིག་ཡོང་བསྡད་ཀྱི་རེད་པ། འོ་དེ་འདྲ་བྱས་བྱས་དེ་ཚོ་སྒང་ལ་ཡང་ཨ་ནི་ང་ཚོ་ཤུགས་བརྒྱབ་ནས་ད་གང་ལྟར་སུད་ཊར་ཚོང་ལས་ལ་ཕར་རོགས་པ་བྱེད་ཐུབ་ཡ་མང་ཚོགས་ཀྱི་འགན་འཁྱེར་ནས་ཚུར་བྱེད་ཐུབ་ཡ་དེ་ཚོ་གྲངས་ཀ་དེ་ང་ཚོ་མཉམ་དུ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་མིན་སོང་ཙང་དཔེར་ན་ང་ལ་ཡང་འགན་ཅིག་བསྐུར་བ་ཡིན་ན་ངས་ཚུར་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ད་ནང་བཞིན་གཅིག་གིས་ད་བོད་པའི་ཚོང་པའི་ལྷན་ཚོགས་བཙུགས་ཡོད་རེད། Tibetan Chamber of Commerce ཟེར་ཡ་དེ་རེད། ད་འདི་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ་དེ་ང་ཚོ་བོད་པའི་གི་ཚོང་པའི་གི་སྡེ་ཚན་དེ་ཚོ་དེ་གའི་དེ་གི་ནུས་པ་ཤུགས་ཆེར་བཏང་ཡ་དང་། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ལས་ཀ་དེ་མང་སྤྲད་ཐུབ་ན་བསམ་ནས་Chamber of Commerce འདུག་སེ་བཙུགས་རེད། ད་ཚོང་པའི་ལྷན་ཚོགས་ཟེར་ཡ་དེ། ད་ཡིན་པ་ཡིན་ནའི་ཚོང་པའི་ལྷན་ཚོགས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་པར་ཊི་ནར་ཤིབ་ཟེར་ཡ་ཞིག་འདུག་བ། དེ་གཅིག་མཉམ་འབྲེལ་གྱི་ཚོང་རྒྱག་ཡ་གཅིག་དེ་ཚོའི་གི་གཤིས་ཀ་དེ་ཞེ་དྲག་མེད་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཁ་ཕྱོགས་འདྲ་བོ་དེ་ག་འདྲས་སྒང་ལ་ཡང་འགྲོ་དགོས་ཀྱི་ཡོད་མེད་དེའི་ལམ་སྟོན་དེ་གསལ་པོ་མ་བྱུང་བ་དང་། ཚོང་པའི་ལྷན་ཚོགས་རང་ནང་ལ་འགོ་ཁྲིད་སུ་ཡིན་པ་ནས་དུས་ཚོད་ཆ་ཚང་བཏང་ཐུབ་དང་མ་ཐུབ་དང་དེ་འདྲའི་གནས་སྟངས་མང་པོ་ཅིག་གིས་གང་ལྟར་དེ་འདྲའི་ཅིག་གི་འོག་ནས་ད་ལྟ་བར་དུ་ཚོང་པའི་ལྷན་ཚོགས་ཚུགས་དགོས་ཡ་གི་དགོས་པ་དང་དམིགས་ཡུལ་དང་མཚུངས་པའི་གི་ནུས་པ་ཏག་ཏག་ཅིག་ཐོན་མ་སོང་བསམ་པ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ། ད་ང་ཚོ་འགན་འཁྱེར་བའི་སྐབས་ལ་འཆར་གཞི་མང་པོ་ཅིག་སྒྲིག་བསྡད་ཀྱི་ཡོད་དུས་གཞིས་ཆགས་ཁག་ནང་ལོགས་ལ་ཚོང་ལས་ཀྱི་ལས་གཞི་མང་པོ་ཡོང་གི་རེད་ལ། དེ་ཚོའི་ཐོག་ལ་ཨ་ནི་བོད་པའི་ཚོང་པ་དང་ཚོང་པའི་ལྷན་ཚོགས་དང་མཉམ་དུ་ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ག་རེ་བྱས་འདུག་དེ་ཚོའི་ཐོག་ལ་ཡང་ཏན་ཏན་ཤུགས་ཆེར་བཏང་ཡ། ད་ལྟའི་ངོ་བོ་དེ་ཙམ་དུ་མ་ཡིན་པ་ར་དེ་མ་ཡིན་ཅིག་ཤུགས་ཆེར་བཏང་དགོས་ཡ་དེ་ང་ཚོ་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ད་སྡེ་ཚན་གསུམ་པ་དེ་མཉམ་འབྲེལ་ཁག་དེ་ག་དེ་རེད། ད་མཉམ་འབྲེལ་ཁག་དེ་ད་གིན་ང་ཚོ་གོང་དུ་ཅིག་ཞུས་ཟིན་པ་རེད། དེ་ཡིན་ཙང་ད་ལྟ་འགན་འཁྱེར་བསྡད་ཀྱི་ཡོད་རེད། ད་མཉམ་འབྲེལ་ཁག་ཚོ་གིས་ད་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། སོ་སོའི་གི་ཡོད་སའི་གི་ས་ཆ་དེ་གའི་དེ་ཏོག་ཙམ་ཅིག་ཚོང་རྒྱག་ཡ་དང་འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཁྱད་ཆོས་ཡོད་བསྡད་མཁན་གྱི་ས་ཆ་དེ་འདྲ་ཡིན་པ་ཡིན་ན། ད་ང་ཚོ་བོད་པའི་གི་ཁྲོམ་ར་ཤུགས་ཆེར་བཏང་དགོས་པ། བོད་པའི་གཞིས་ཆགས་ནང་ལོགས་ལ། རེད་བ། ཅིག་ལམ་ཆེན་ཟུར་དུ་ཕན་ཚུན་དུ་བ་ས་ཆ་དེ་འདྲ་ཡོད་པ་ཡིན་ན་དུ་བ་ལ་ཡ་ཁྲོམ་ར་ཆེན་པོ་དེ་འདྲ་རྒྱབ་ཅིག་ཡར་མར་འགྲོ་མཁན་ཚང་མ་ལོག་ཅིག་ཟ་ཡ་འཐུང་ཡ་ལྟ་ཡ་ག་རེ་ཡིན་མིན་ལ་ཉོ་ཡ་ག་རེ་ཡིན་མིན་ལ་འདི་འདྲ་ཅིག་བྱེད་ཐུབ་ཡ། གནས་སྟངས་འདི་འདྲ་བཟོ་དགོས་ཡ་དེ་ད་མཉམ་འབྲེལ་གཅིག་པུ་གི་འགན་འཁྱེར་ཐུབ་ཀྱི་ཡོད་མེད་དེ་མི་ཤེས། དེ་ཡིན་ནའི་བཀའ་ཤག་གིས་སྣེ་ཁྲིད་པའི་གི་ཐོག་ནས་འདི་འགན་བསྐུར་ས་དེ་ག་དེ་མར་ཏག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 ་ཅིག་བསྐུར། དེའི་ནང་ལོགས་ལ་མཉམ་འབྲེལ་གྱི་ཆ་ཤས་ཆུང་ཆུང་པོ་ཞིག་ལེན་དགོས་བྱེད་ཀྱི་རེད། ཨ་ནི་དེ་ཙམ་དུ་མ་ཡིན་པའི་གི་ཅིག་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་དེ་ཚོ་ང་ཚོ་རྒྱ་གར་ཚོ་བསྡད་སོང་ན་ཅིག་ངོ་སྤྲོད་བྱེད་མཁན་མེད་ཅེས་སུ་གཅིག་པུ་དུ་འགྲོ་བསྡད་མཁན་དེ་འདྲ་མ་ཡིན་པ་བྱས་བྱས་བོད་བརྒྱུད་ནང་བསྟན་དེ་གི་འབྱུང་ཁུངས་ཚོ་དཔལ་ནཱ་ལེནྡྲ་ནས་ཡིན་པ་དང་དཔེར་ན་པཎ་གྲུབ་17འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཨ་ནི་ཅིག་ད་ལྟ་ང་ཚོའི་གི་བླ་མ་དགེ་བཤེས་ཚོས་ཀྱི་དཔེ་ཆ་སྦྱང་གནང་ཡ་དེ་གའི་ཚང་མ་ལོ་སྔོན་མ་རྒྱ་གར་མཁས་པའི་པཎྜི་ཏ་ཚོས་རྩོམ་བཞག་པ་དེ་ཚོ་ཡིན་པའི་འབྲེལ་བ་དེ་བཤད་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་རྒྱ་གར་ཡུལ་མི་དང་ཡང་ང་ཚོ་མཉམ་བར་འབྲེལ་བ་དང་ཅིག་བོད་པའི་ནང་ཆོས་སྐོར་ལ་ཡ་ཤུགས་ཆེར་འགྲོ་ཡ། ཨ་ནི་དེ་ནང་བཞིན་དཔལ་འབྱོར་ཁེ་ཕན་ཅིག་ཡོང་བསྡད་ཀྱི་རེད། ཡུལ་སྐོར་སྤྲོ་འཆམ་གྱི་ཁེ་ཕན་ཅིག་ཡོང་བསྡད་ཀྱི་རེད། དེ་འདྲས་སྒང་ལ་ཡ་ཨ་ནི་ཅིག་མཉམ་འབྲེལ་ཤུགས་རྒྱག་དགོས་ཡ་དང་ད་མཉམ་འབྲེལ་ཤུགས་རྒྱག་དགོས་ཡ་གཅིག་དེ་མང་ཚོགས་ལ་དགོས་མཁོ་ཆེ་ཤོས་ཀྱི་དཔེར་ན་འབྲས་བཟོ་འདྲ་རེད། མེ་ད་བཟོ་འདྲ་རེད། ཨ་ཊ་བཟོ་འདྲ། དེ་ཚོ་ཆ་ཚང་དེ་དུས་རྒྱུན་དུ་ནས་མང་ཚོགས་ཀྱི་ཟ་བསྡད་ཡ་གི་གནས་ཚུལ་དང་ཕོན་ཆེན་པོ་ཟ་བསྡད་ཡ། ལྷག་པར་དུ་དགོན་སྡེ་ཁག་གྲྭ་པ་5000་6000་སློབ་གྲྭ་ཁག་དེ་ཚོ་ཡོད་བསྡད་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་ཕྲན་ཁ་ལ་ཅིག་སྡེབ་ཚོང་རང་གི་ངོ་བོ་ཐོག་ནས་ཁྲོམ་ར་ནས་མར་གོང་ཆུང་ཞིག་མར་བཏང་ཁེ་བཟང་ཆུང་བ་བྱས་ཚོང་རྒྱ་ཆེ་ཡ་དེ་འདྲ་བྱེད་ཐུབ་པ་ཡིན་ན་མང་ཚོགས་ལ་ཁེ་ཕན་ཡོད་པ། ཨ་ནི་མཉམ་འབྲེལ་གྱི་ཚོང་ལ་ཁེ་ཕན་ཡོད་པ། དེ་ཕྱོགས་ཚང་མ་ལོག་བསམ་བཏང་བྱས་བྱེད་ཐུབ་དགོས་ཡ་དེ་ང་ཚོ་འདིའི་སྒང་ལ་ཡ་ཤུགས་རྒྱག་གི་ཡིན་ཟེར་ནས་དེ་ཞུ་གི་ཡོད། དེ་ནས་ད་སྒེར་གྱི་ཁེ་ལས་བྱེད་མཁན་ཚོ་Individual Entrepreneurs ལབ་ཡ་ཚོ་རེད། དེ་ནང་བཞིན་དང་ཨ་ནི་ཅིག་གསར་གཏོད་ཀྱི་ཁེ་ལས་ཟེར་ད་Startups ཟེར་འདི་དེང་སང་ཁ་ཤས་རིག་པ་ཡག་པོ་ཞེ་པོ་ཅིག་ཡོད་པ་བྱས་ཚོང་གི་འཆར་གཞི་ཡག་པོ་ཞེ་པོ་ཅིག་ཡོད་པ། རིག་པ་ཡག་པོ་ཞེ་པོ་ལག་ཤེས་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དཔལ་འབྱོར་ཚོང་རྒྱག་ཡ་ལ་ཡ་མ་རྩ་མ་འདང་མཁན་ཚོ་དེ་འདྲའི་གི་ད་གནས་སྟངས་མང་པོ་ཞིག་ཡོང་གི་ཡོད་རེད། དེ་ཚོ་དྲན་པ་དེ་གང་ལྟར་ན་གཞོན་ཅིག་ལས་ཀ་བྱེད་ཡག་གི་འདོད་པ་ཡོད་པ། གཞིས་ཆགས་འདིའི་ནང་ལོགས་ལ་སོ་སོ་ག་པར་བསྡད་ཡོད་ནའི་འདིའི་གཞིས་ཆགས་འདི་ལ་ང་འདི་ལག་ཤེས་འདི་སྦྱངས་པ་ཡིན་ན་ང་གཞིས་ཆགས་འདི་ནང་ལ་ལས་ཀ་བྱེད་ཐུབ་ས་རེད། འཚོ་བ་སྐྱེལ་ཐུབ་ས་རེད་ཟེར་དེ་འདྲའི་གི་ཡོད་པ་འདི་གའི་འདི་ལ་ཡང་ང་ཚོས་ལག་ཤེས་སྤྲད། ཚོང་རྒྱག་ཡ་ལ་མ་རྩ་རུ་གཡར་དགོས་བྱས་ནས་གཡར་བྱས་འདུག་བྱས་ནས་གསོ་སྐྱོང་བྱེད་ཡ་དང་། ཨ་ནི་ཅིག་Startups དེ་ཚོ་གསར་པ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ཕྲན་ཁ་ལ་ཡང་ཚོང་གསར་འཛུགས་བྱེད་ཡ་དང་དེ་ཚོའི་ཐོག་ལ་ཅིག་ག་རེ་ག་རེ་ཐུགས་ཕན་གསོས་དགོས་འདུག་དེ་ཚོ་སྒང་ལ་ཡང་ང་ཚོས་རོགས་པ་དེ་འདྲ་བྱེད་ཐུབ་ཀྱི་རེད་ཟེར་ནས། ད་དེ་དང་འབྲེལ་ནས་ཨ་ནི་བུ་ལོན་གཡར་ཡ་དེ་སླེབས་ཀྱི་ཡོད་རེད། ད་བུ་ལོན་གཡར་ཡ་དེ་སྐོར་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ཅིག་བུ་ལོན་གྱི་གཡར་ཡ་གི་མ་རྩ་བཟོ་འདྲ་དེ་ཁ་སང་ཉི་མ་ད་གསར་འགོད་གསལ་བསྒྲགས་ཤིག་གནང་པའི་སྐབས་སུ་གསུངས་བཞག་པ་དེ་མ་གཏོགས་ཅིག་གིས་འདི་སྒང་ལ་ག་ཚོད་བསགས་ཡོད་མེད་དེ་ངས་ཤེས་ཀྱི་མེད། དེ་ཚོ་འདི་ཚོ་ཐོག་ལ་ཡིན་པ་ཡིན་ན་བསྐྱར་ཞིབ་ཚད་ལྡན་ཞིག་བྱས་བྱས་མ་འོངས་པ་ང་ཚོ་བུ་ལོན་གཡར་ཡ་དེ་ག་ཚང་མ་ལོ་དངོས་གནས་དྲང་གནས་ཀྱི་མ་རྩ་དགོས་མཁོ་ཅན། མ་རྩ་དེ་མི་དེ་ལ་རག་པ་ཡིན་ན། ཨ་ནི་ཁོ་རང་འཚོ་བ་སྐྱེལ་བ་ཙམ་དུ་མ་ཡིན་པའི་གི་གཞན་པ་ཅིག་ལ་ཕན་ཐོགས་ཐུབ་ཡ་ཅིག་ཡིན་པ་ཅིག་ངོས་འཛིན་པའི་ཐོག་ནས་ང་ཚོ་གཡར་ཡ་དེ་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་བཤད་བསྡད་ཀྱི་ཡོད། ད་དེ་ནས་མཐའ་མ་འདྲ་བོ་དང་སྡོམ་འདྲ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། གཞིས་ཆགས་དེའི་ནང་ལ་སྔོན་མ་བསྡད་མྱོང་ནས་ཕར་ཕྱིན་ཕྱི་ལོགས་ཕྱིན་བཞག་རྒྱུ་དང་ད་ལྟ་བསྡད་མཁན་ཚོ་བར་ལ་འབྲེལ་བ་དམ་ཟབ་བཟོ་ཡ་ད་དེ་གལ་ཆེ་ཤོས་རེད། བྱས་ཙང་ད་ལྟ་བར་དུ་ང་ཚོ་སི་སི་ཊར་གཞིས་ཆགས་ཟེར་ཡ་དེ་གི་སྤུན་སྲིང་གཞིས་ཆགས་ཟེར་ནས་ཆེ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདི་ཁོ་སོ་སོ་སྔོན་མ་གཞིས་ཆགས་ནང་བསྡད་མྱོང་འདི་ནང་མྱོང་བ་དང་མ་མྱོང་བ་ཚང་མ་མཉམ་དུ་འདུས་ཡོང་དུས་ཙམ་པ་སེམས་ཀྱི་ཚོར་བའི་གི་འབྲེལ་བ་དེ་ཆགས་ཀྱི་མི་འདུག་ཨ། དེ་ན་ད་མོན་གྷོར་སུ་ཕྱིན་པ་ཡིན་ན་མོན་གྷོར་ཟུར་པ་དེ་ཚོའི་གི་ཆེད་དུ་ཡ། དཔེར་ན་མོན་གྷོར་ལ་ཡ་དེང་སང་ད་ལྟ་ཨ་རི་ནས་ཁོ་ཚོ་རྣམ་རྒྱལ་ལགས་ཁོ་ཚོ་འགོ་ཁྲིད་བྱས་Reimagining འདོད་རྒུ་གླིང་ཟེར། མོན་གྷོར་འདོད་རྒུ་གླིང་ཟེར་བྱས་གཞིས་ཆགས་རང་གསར་སྐྲུན་བྱས་དང་དེའི་ནང་ལོགས་ལ་ལས་གཞི་རྒྱ་ཆེ་བ་དེ་འདྲ་བསྐྲུན་ཡ་གི་ལས་དོན་སྤེལ་བསྡད་ཀྱི་ཡོད། དེ་ཚོའི་རིགས་དེ་ག་དེ་ང་ཚོ་ཤུགས་ཆེར་བཏང་ཡ་དང་རྒྱ་ཆེར་བཏང་ཡ། ཧུན་སུར་ཡིན་ན་ཧུན་སུར་ཟུར་པ། མན་པཊ་ཡིན་ན་མན་པཊ་ཟུར་པ་འདུག་བྱས་བྱས། འདི་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་འདི་གའི་འདི་གི་ཕན་ཚུན་གཅིག་ཕན་གཅིག་རོགས་བྱས་ནས་སོ་སོ་སོའི་གི་སྒྲིག་འཛུགས་དེ་ལ་སོ་སོ་སོའི་གི་སྤྱི་ཚོགས་དེ་ལ་སོ་སོ་སོའི་གི་མི་རིགས་དེ་གའི་དེ་ལ་རོགས་པ་བྱས་ནས་ཨ་ནི་ང་ཚོ་ཕར་རང་ཁ་རང་གསོ་རང་ཁ་རང་གསོ་བྱེད་ཐུབ་ཡ་དེ་ཡ་ཆ་རྐྱེན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཅིག་ཞུས་པའི་ཐོག་ནས་ད་གང་ལྟར་སྡོམ་འདྲ་བོ་དེ་བརྒྱབ་པ་ཡིན་ན། ཨ་ནི་ ད་ལྟ་ངས་གོང་དུ་ཞུས་བཞག་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་ཐུང་ནང་ལ་ག་རེ་བྱེད་ཀྱི་རེད། བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་རང་གི་ངོས་ནས་དུས་རིང་གི་སྒང་ལ་ང་ཚོ་རང་ཁ་རང་གསོ་དང་གཞན་བརྟེན་མི་ཡོང་ཡག་གི་གནས་སྟངས་འདི་དེ་འདྲའི་ཅིག་ཆགས་ཡས་ལ་ང་ཚོ་འདི་གའི་ཚང་མ་ལོག་བྱེད་དགོས་ཀྱི་འདུག་འདི་བྱས་པའི་ཐོག་ནས་ཨ་ནི་ང་ཚོའི་གི་གཞན་བརྟེན་གྱི་བག་ཆགས་ཟེར་ཡ་དེ། Dependency Culture ཟེར་ཡ་དེ་ནས་ཐར་བྱས་རེད་བ། ཨ་ནི་དཔལ་འབྱོར་རང་ཁ་རང་གསོ་བྱེད་ཡ་གི་ལམ་ཁ་དེ་ཅིག་སྒང་འགྲོ་ཐུབ་ཀྱི་རེད། ད་འདི་འདྲ་ཅིག་འགྲོ་དགོས་ཀྱི་ཡོད་པ་ང་ཚོས་ད་ལྟ་ཤེས་ཀྱིན་ཤེས་ཀྱིན་ལ་ཨ་ནི་ད་ལྟ་ནས་འགོ་ག་ཅིག་བཙུགས་མ་རེད་ཟེར་ཡ་དེ། ད་ད་རིང་ངས་རྣམ་པ་ཚོ་ཞུ་ཡ་དེ་དྲི་རྟགས་ཆེན་པོ་ཅིག་མཉམ་དུ་རེད་བ། ང་ལ་འགན་བསྐུར་བ་ཡིན་ན་ངས་འདི་འདྲ་བྱེད་ཀྱི་ཡིན། ད་ད་ལྟ་འདིའི་ནང་ལོགས་ལ་མང་ཚོགས་དང་ཚོང་པའི་སྡེ་ཁག་དང་དེ་ཚོ་མང་པོ་ཅིག་མཉམ་ཞུགས་བྱེད་དགོས་རེད། རྣམ་པ་ཚོ་ག་རེ་བྱེད་ཐུབ་ས་རེད་ཟེར་ཡ་དང་དེ་ཚོའི་གི་དྲི་བ་འདི་སྒང་ལ་ཡང་རྣམ་པ་ཚོ་གིས་དགོངས་པ་བཞེས་དགོས་ཡ་རེད། ང་ཚོ་དངོས་གནས་བསམ་བློ་བཏང་བཞག་ཡོད། དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཞེས་ཞུས་བཞག་ཡོད། དེ་ཡིན་དུས་ཁྱེད་རང་ཚོ་ང་ལ་ཡ་ཡིད་ཆེས་གནང་བ་ཡིན་ན། འགན་འདི་གནང་བ་ཡིན་ན་ངས་འདི་གའི་ཚང་མ་བྱེད་ཀྱི་ཡིན། བྱེད་ཐུབ་ཡའི་ཤ་སྟག་ཅིག་རེད། བྱེད་དགོས་ཡའི་ཤ་སྟག་ཅིག་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་བདུན་ཕྲག་རྗེས་མ་ང་ཚོ་ད་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ཡ་འདིའི་སྒང་ལ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འདིའི་སྒང་ལ་ཡ་ད་བརྗོད་གཞི་བྱེ་བྲག་པ་བྱེ་བྲག་པ་སྒང་ལ་བཤད་ཡ་གི་ཐང་སོ་ཞིག་ཏུ་ཕྱིན་ཆགས་བསྡད་ཀྱི་ཡོད། འདིའི་བདུན་ཕྲག་རྗེས་མ་དེ་ལ་ངས་སྡོམ་ཞིག་རྒྱག་གི་ཡིན། འོ་འདུག་བྱས་བྱས་ད་ད་ལྟ་འདིའི་བར་དེ་ལ་གོ་སྐབས་འདི་ཨ་ནི་བྱང་ཨ་མི་རི་ཀ་དང་ཡོ་རོབ། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲོ་ལི་ཡ་གི་ས་ཁུལ་གྱི་གཞོན་སྐྱེས་ཚོ་མཉམ་དུ་ཛུམ་ནང་ལོགས་ལ་ཚོགས་འདུ་ཚོགས་ཡ་དང་། ད་ཛུམ་ནང་ཚོགས་ཡིན་ན་ག་རེ་ཚོགས་ཡིན་ནའི་གང་ལྟར་ཁོ་རང་ཚོ་ལྷན་རྒྱས་ལ་ཡ་གཙོ་བོ་གཙོ་བོ་དེ་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་དེ་བཤད་ཡ་ཅིག་ང་ལ་ཡ་ག་རེ་ཟེར་ན་ད་ངས་ད་ལྟ་བར་དུ་མར་ཞུ་གི་བསྡད་རོགས། དེ་ཚོ་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་པ་དེ་ག་དེ་ལ་ང་ཚོ་གསུང་ཡ་དང་། དེ་ནས་དྲི་བ་དེ་འདྲ་ཡོད་པ་ཡིན་ན་ལན་རྒྱབ་ཡ་འདུག་ཟེར། ད་ནང་བཞིན་གྱི་ད་ཏ་རིག་8ལ་ལ་དྭགས་ནས་འགོ་བཙུགས། ཏ་རིག་10ལ་བལ་ཡུལ་ནས་འགོ་བཙུགས་བྱས་ཡང་ད་ལྟ་ཁ་སང་ངས་ཅིག་ཞུས་ཡིན། བྱང་ཤར་དང་ལྡེ་ར་ལྡུན་དང་ལྡི་ལི། ཨ་ནི་རྡ་རམ་ས་ལ། ཧི་མ་ཅལ་མངའ་ཁུལ་ལ་དེ་ལ་དྭགས་བྱས། དབུས་རྒྱ་གར་བྱས། ཨ་ནི་ལྷོ་ཕྱོགས་རྒྱ་གར། རྒྱ་གར་ལྷོ་ཕྱོགས་ཀྱི་མདོ་སྟོད་དེ་གའི་དེ་སོ་སོ་སོ་ཡང་ང་ཚོ་བདུན་ཕྲག་རེ་རེའི་ནང་ལ་ཡང་གཟའ་མིག་དམར་དང་ཨ་ནི་གཟའ་ཕུར་བུ་སོ་སོ་སོའི་ནང་ལོགས་ལ་ཨ་ནི་མང་ཚོགས་མཉམ་དུ་འབྲེལ་བ་བྱས་ཏེ་འགོ་བཙུགས་ཡ་ཡིན། ཨ་ནི་ཏོག་དབྱིབས་གཉན་རིམས་འདི་ད་དུང་ཉེན་ཚབས་ཆེར་འགྲོ་གི་འདུག་ཨ་ནི་ཁབ་ཀྱི་གནས་ཚུལ་འདི་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་མང་ཚོགས་དཀྱུས་མ་དེ་ཡར་ལོ་རྗེས་མ་ཕྱི་ཟླ་4པ་ནང་ལོགས་ལ་མ་གཏོགས་ཅིག་གི་རག་ཡ་ཡོད་པའི་བཟོ་འདྲ་ཞིག་མི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ནས་ཕྱི་ཟླ་4པ་བར་དུ་ཟླ་བ་5ཙམ་ཡོད་རེད། ང་ཚོའི་འོས་བསྡུ་ལས་རིམ་དེ་ཚང་མ་དེའི་ནང་ལོགས་ལ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མི་མང་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་ན་མ་གཏོགས་ཅིག་གིས་ཨ་ནི་ང་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ས་ཡ་བཅར་ཐུབ་ཀྱི་མ་རེད་ཟེར། ག་ཟེར་ན་མང་ཚོགས་ཀྱི་སྲོག་ལ་འགན་འཁྱེར་དགོས་ཡོད་དུས་ཙམ་པ་ལ་ཡ་བཅར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་བཀའ་མོལ་ཞུ་ཡ་དེ་གས་དེ་ཨ་ནི་མུ་མཐུད་ནས་ཞུས་པའི་ཐོག་ནས་ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།